བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་འབྲེལ་གྲོགས་དྲི་བ་ག་འདྲས་ལ་ཉེ་དུ་ཟིག་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ལོ་ཟླ་12་གང་ཚང་ཡོད་པ་བྱས། ཡང་ན་ཁྱེད་རང་ཚོ་གི་གུ་རུབ་བཞི་གི་ངོས་ནས་སོ་སོ་སོ་ཨིན་ཊུ་ཨི་ཤན་གྱི་གདམ་ཡ་བྱས་ར། ཨ་ནི་ཁྱེད་རང་ཚོ་ལ་ཨོབ་ཤན་ཡོད་པ་བྱས། ཡང་ན་ལོ་ཟླ་གི་ངོས་ནས་ཁ་ཐུག་ཁ་ཐུག་གསན་གཟིགས་གནང་ནས་འགྲིག་རེད། ཡང་ན་ཁྱེད་རང་ཚོ་གི་ཨིན་ཊུ་ཨི་ཤན་གྱི་ངོས་ནས་ཨ་ནི་གུ་རུབ་1་དགོས། གུ་རུབ་2་དགོས། གུ་རུབ་3་དགོས། ཡང་ན་རུ་ཁག་བཞི་པ་དེ་དགོས་ལབ་ཤག་འོ་དེ་འདྲའི་སོ་སོ་སོ་གདམ་ཡ་བྱེད་ལབ་ཞུ་ཡ་ར། ཨ་ནི་དེ་རིང་གི་རི་ཌིང་འདི་ག་རེ་ཆགས་ཀྱི་འདུག་ལབ་ན། ཁྱེད་རང་ཚོ་གི་ད་ལྟ་ཆེ་ལེན་ཇེས་ཨེ་འདྲ་ག་རེ་ག་རེ་འདུག་ལབ་ཤག་ཨ་ནི་ཁྱེད་རང་ཚོ་གི་ཆེ་ལེན་ཇེས་ཡོད་རྒྱུ་དེ་གས་ཅིག་ཡོད་ར། དེ་ཆེ་ལེན་ཇེས་དེ་ཁྱེད་རང་གི་ལབ་རི་ལེ་ཤན་ཤིབ་ལ་ཡིན་སྲིད་རེད། ཁ་རི་ཡར་ཕྱོགས་ལ་ཡིན་སྲིད་རེད། དེ་ཆེ་ལེན་ཇེས་དེ་ཁྱེད་རང་ཚོ་གི་ད་ལྟ་ཨེ་འདྲ་ཆེ་ལེན་ཇེས་འཕྲད་དགོས་ཡ་རི་ཟན་ག་རེ་འདུག་ལབ་ཤག་ཨ་ནི་རི་ཟན་འདི་བྱས་འདི་བྱས་ལ། ཨ་ནི་དེ་ནི་མ་ག་འདྲས་ཐོན་དགོས་འདུག་ལབ་ཤག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་ག་རེ་ག་རེ་འདུག་འོ་དེ་འདྲའི་འདྲ་བོ་ཅིག་བྱས་རུ་ཁག་བཞི་བྱས་ནས་བཞག་གི་ཡིན། ཁྱེད་རང་ཚོ་གི་ཊའིམ་སི་ཊེམ་འདི་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན། རུ་ཁག་དང་པོ་དེ་ནང་ལ་བྱི་བ་དང་འབྲུག་དང་སྤྲེལ་གསུམ་ཡོད་ལབ་ཞུ་ཡ་ཡིན་ར། རུ་ཁག་གཉིས་པ་དེ་ནང་ལ་གླང་དང་སྦྲུལ་དང་བྱ་གསུམ་ཡོད་ལབ་ཞུ་ཡ་ཡིན་ར། ཨ་ནི་རུ་ཁག་གསུམ་པ་དེ་ནང་ལ་སྟག་དང་རྟ་དང་ཁྱི་གསུམ་ཡོད་ལབ་ཞུ་ཡ་ཡིན་ར། ཨ་ནི་རུ་ཁག་བཞི་པ་དེ་ནང་ལ་ཡོས་དང་ལུག་དང་ཕག་གསུམ་ཡོད་ལབ་ནི་ཞུ་ཡ་ཡིན། ཨ་ནི་ད་རུ་ཁག་དང་པོ་ནས་རི་ཌིང་འདི་འགོ་བཙུགས་ཀྱི་ཡིན། བཀྲ་ཤིས་བདེ་ལེགས། རུ་ཁག་དང་པོ་ཚོ་ཁྱེད་རང་ཚོ་གི་རུ་ཁག་གི་ངོས་ནས་བདམས་པ་ཡིན་པ་ཡིན་ནའི་རེད། རུ་ཁག་དང་པོ་བྱས། ཨ་ནི་ཡང་ན་ཁྱེད་རང་ཚོ་གི་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་པ་ཡིན་ན། བྱི་བ་འབྲུག་སྤྲེལ་གསུམ་ཆགས་ཀྱི་འདུག་ལབ་ནི་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་དང་པོ་ཀ་རེན་ཊི་ཨེ་ནར་ཇི་དང་ཆེ་ལེན་ཇེས་ག་རེ་ག་རེ་འདུག་ལབ་འདི་ཆགས་ཀྱི་འདུག་ར། ཨ་ནི་འདི་བྱས་ནས་ག་ལེ་ག་ལེ་བྱས་ནས་ཚང་མ་ཌི་ཊེལ་སྟོན་གྱི་ཡིན། འདི་ཡིན་དུས་ལྷོད་ལྷོད་བྱས་ནས་བརྙན་ཐུང་གཟིགས་ལབ་ཞུ་ཡ་ཡིན། བརྙན་ཐུང་འདི་ལ་དགའ་རྟགས་དེ་དང་ཤོས་གནང་བཞག་རོགས་བྱེད། དེ་བྱས་ནས་ཡང་ཌིབ་རི་ཌིང་ནང་ཚུད་འགྲོ་དུས་དགའ་རྟགས་གནང་ཡ་དང་དེ་གའི་དྲན་པ་བརྗེད་འགྲོ་གི་འདུག་ཨ་ལབ་ཞུ་སྙིང་འདོད་སོང་། ཨོ་ཁེ། དགའ་རྟགས་མཉམ་དུ་ཧའིབ་སི་ལབ་ཞུ་ད་དེང་སང་། འོ་དེ་ཁྱེད་རང་ཚོ་གི་བཏང་ཐུབ་ན་ཡག་པོ་འདུག་ང་ལ་ཕན་ཐོགས་པོ་ཡོད་རེད་ལབ་ཞུ་ཡ་ཡིན། ཧའིབ་སི་དེ་ཁྱེད་རང་ཚོ་གི་ཆེད་དུ་ད་ཧྥི་རི་རེད། ཧྥི་རི་རེད་ལབ་ནས་བདུན་ཕྲག་གཅིག་ལ་གསུམ་གསུམ་འདྲ་བོ་ཞིག་བཏང་ཆོག་གི་འདུག་ཨ། ཡ་སུ་ལ་ཡིན་པ་ཡིན་ནའི། འོ་དེ་ཁྱེད་རང་ཚོ་གི་རི་ཌིང་དེ་ཡག་པོ་མཐོང་ན་ང་ལ་བཏང་བཞག་ན་འགྲིག་གི་ཡོད་རེད། ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ། Current energy and challenges. Current energy and challenges. Okay, current energy and challenges སྒང་ལ་ག་རེ་སླེབས་འདུག་ཟེར་ན་ར། Current energy དང་ཆེ་ལེན་ཇེས་སྒང་ལ་སླེབས་ཡོང་དུས་ག་རེ་མཐོང་གི་འདུག་ཟེར་ན། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ལ་གང་ཐུབ་ཐུབ་སེམས་པ་སྐྱིད་གུ་ཡངས་པོ་སྣང་བ་སྐྱིད་སྐྱིད་ཨེ་འདྲ་འདུག་དེ་གི་ཨ་མཐོང་གི་འདུག་ཡང་ན་ཁྱེད་རང་ཚོ་ལ་ཊི་རིབ་ཊེ་རེ་ཝེལ་དེ་འདྲ་བའི་བྱུང་བ་མཐོང་གི་འདུག་ཡང་ན་ཁྱེད་རང་ཚོ་ས་ཆ་གཅིག་ནས་གཞན་པ་གཅིག་ལ་འགྲོ་ཡ་དེ་འདྲ་བའི་ཡིན་སྲིད་རེད། ཡང་ན་འདི་འགྲོ་ཡ་དེ་ཆུང་ཆུང་ཞིག་ཊི་རིབ་དེ་འདྲ་ཆུང་ཆུང་ཞིག་ལེན་པ་དེ་འདྲ་བའི་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་གི་ཊི་རིབ་ཆེན་པོ་དེ་འདྲ་ལེན་པ་བའི་ཡིན་སྲིད་རེད། གང་ལྟར་ཁྱེད་རང་ཚོ་གང་ཐུབ་ཐུབ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་བྱེད་ཀྱི་ཊ་རའི་བྱེད་ཡོད། དེ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཆགས་སོང་ཁྱེད་རང་ཚོ་ཞེ་དྲག་ཨ་ནི་ཡིན་པ་ཡིན་ནའི་ཆེ་ལེན་ཇེས་ག་རེ་ག་རེ་འདུག་ཟེར་ན་ར། ཁྱེད་རང་ཚོ་གི་ཆེད་དུ་ར་ཀ་རི་ཡར་ཕྱོགས་ལ་ཡིན་སྲིད་རེད། རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། ཁྱེད་རང་ཚོ་གི་ར་ཨན་སར་ཊེན་ཊི་འདུག་ཕིལ་བྱེད་ཀྱི་ཡོད། ད་ཏན་ཏན་མི་འདུག་ལབ་ཆོག་བརྟན་ཆ་མི་འདུག་དེ་འདྲ་ཅིག་བསམ་གྱི་མེད་འགྲོ་ཁྱེད་རང་ཚོ་གི་ར། དེ་འདྲ་ཡིན་སྲིད་རེད། ཡང་ན་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་མི་ཚེ་ནང་ལ་ད་ལྟ་སླེབས་ཚར་བ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། གང་ལྟར་དེ་འདྲའི་གི་ཨེ་ནར་ཇི་ཅིག་མཐོང་། གང་ལྟར་sudden shift, change, movement ཅིག་བྱས་ན་ཁྱེད་རང་གི་ས་ཆ་ཁོ་ར་རྦད་ཅེན་ཇི་བྱེད་དགོས་ཀྱི་ཡོད་པ་དེ་འདྲའི་གི་ཡང་ཆེ་ལེན་ཇེས་ཡིན་སྲིད་རེད། ཁྱེད་རང་ཚོ་གི་ཆེད་དུ་ར་ས་ཆ་ང་འདི་ལ་བསྡད་ད་གཙང་མ་གོམས་གཤིས་ཆགས་ཚར་ཡིན། ཡང་ང་ས་ཆ་རྦད་གཞན་པ་ཅིག་ལ་འགྲོ་དགོས་ལབ་ན་ཡང་ཅེན་ཇི་བྱ་ས་འོང་དེ་འདྲ་བའི་ཡིན་སྲིད་རེད། གང་ལྟར་suddenly change, movement, shift དེ་འདྲའི་ཅིག་སླེབས་པ་འདི་གིས་ཁྱེད་རང་ལ་ཏིས་ཆེ་ལེན་ཇིང་ཏིས་ཁྱེད་རང་གི་ཨེ་ཌེབ་བྱེད་ལ་ཁག་པོ་ཕིལ་བྱེད་ཡོད་དེ་འདྲ་མཐོང་གི་འདུག་ལབ་ཞུ་ཡ་ར། ཨ་ནི་གཞན་པ་དེ་ཆེ་ལེན་ཇེས་ག་རེ་མཐོང་གི་འདུག་ལབ་ན། ཀ་རི་ཡར་ཕྱོགས་ལ་ཡིན་སྲིད་རེད། རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད་ར། ཆེ་ལེན་ཇེས་ག་རེ་འདུག་ལབ་ན། ཏིས་ཏིས་འཆམ་མཐུན་མ་ཡོང་ཡ་དེ་འདྲ། རི་ལེ་ཤན་ཤིབ་ནང་ལ་ཚེ་ཏིས་ཏིས་ཏིས་ཤོར་ཡ་དེ་འདྲ། ཅིག་ཕར་ཚུར་གཅིག་གཅིག་གཉིས་ལ་རྙོག་དྲ་འགྲོ་ཏིས་ཏིས་ཏིས་ཤི་ཡ་དེ་འདྲ་དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཡང་ན་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ང་ཕའི་ནན་ཤལ་གི་ཡིན། ང་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་ཡ་དོན་དག་དང་ང་རང་གི་མི་ཚེ་ལའིཕ་སི་ཀིའུར་བཟོ་ཡ་དོན་དག་ལ་ང་ག་རེ་འདྲ་བོ་བྱེད་དགོས་ཡིན་ན་དེ་འདྲ་གི་ཆེ་ལེན་ཇེས་དེ་འདྲ་བའི་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲའི་འདུག་ཞིག་མཐོང་གི་འདུག་ལབ་ཞུ་ཡ་ར། དེ་ཁྱེད་རང་ཚོ་བ་ཅིག་ཆེ་ལེན་ཇེས་རེད་ཤག་ཨ་ནི་ད་འདི་ཁྱེད་རང་ལ་རེ་ཟོ་ནེཊ་བྱེད་ཀྱི་འདུག་ད་འདི་དཔེ་རིང་པོ་བྱུང་སོང་ཐུང་པོ་བྱུང་སོང་། དེ་རང་དངོས་གནས་བྱུང་གི་འདུག་བསམ་ན། ད་དེ་ནི་མུ་མཐུད་ནས་ཁྱེད་རང་གི་ཆེད་དུ་ར་རི་ཌིང་འདི་ཁྱེད་རང་གི་མུ་མཐུད་ནས་གསན་གཟིགས་གནང་ན་འགྲིག་གི་རེད། ག་ཕྱིན་ལབ་ན། ཁྱེད་རང་གི་ཅེ་ལེན་ཇེས་དེ་ཟིན་ས། ད་དེ་བཞིན་ད་དེ་ལ་དཔག་པའི་སོ་ལུ་ཤན་ད་དེ་གི་ཚང་མ་སྟོན་གྱི་ར་ར། ད་དེ་ནི་མ་ག་འདྲས་སྟོན་དགོས་འདུག་དེ་ཁ་ཕྱེ་ནས་བྱུང་གི་འདུག་ལས་ཤོག་དེ་གི་ཚང་མ་སྟོན་གྱི་རེད། ད་དང་པོ་ཁྱེད་རང་གི་ཆེད་དུ་ད་དེ་ཁ་ཕྱེ་ནས་ཅེ་ལེན་ཇེས་དེ་འདྲ་ཁྱེད་རང་ལ་ཁ་ཕྱེ་ནས་བྱུང་གི་འདུག་ལས་ཤོག་དཀོན་མཆོག་གིས་སྔོན་ཆད་ན་པྲོ་ཊེཀ་བྱེད་འོ་ར་ཁ་ཕྱེ་ནས་བྱེད་ཀྱི་མི་འདུག་ལས་ཤོག་ཨོ་ཁེ། ཁ་ཕྱེ་ནས་ཝའི་ར། དྲི་བ་བཏང་དགོས་ར། ཝའི་ཁ་ཕྱེ་ནས། དེ་འདྲ་ང་ལ་ཅེ་ལེན་ཇེས་ཁ་ཕྱེ་ནས་འཕྲད་ཀྱི་ཡོད་རེད། ཨོ་ཁེ། ཅེ་ལེན་ཇེས་དེ་འདྲ་ཁ་ཕྱེ་ནས་འཕྲད་ཀྱི་འདུག་ར། ཁྱེད་རང་ཚོ་ཡིས་གཅིག་བྱས་ན་ཨེ་འདྲ་ཡིན་སྲིད་རེད། དེ་ཅེ་ལེན་ཇེས་དེ་ར། གཅིག་བྱས་ན་ཁྱེད་རང་གི་ཆེད་དུ་ཅེ་ལེན་ཇི་ཞེ་པོ་ཧང་སང་ཨེ་འདྲ་རེད་མི་འདུག་ར། ས་ཌེན་ལི་ཅེན་ཇི་འདྲ་བོ་ཅིག་ཁྱེད་རང་གི་མི་ཚེ་ནང་ལ་བྱུང་། ས་ཆ་ཅེན་ཇི་བྱེད་དགོས་ཁེལ་འགྲོ་དང་། ལས་ཀ་ཅེན་ཇི་བྱེད་དགོས་ཁེལ་འགྲོ་དང་། ཡང་ན་ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་ཅེན་ཇེས་དེ་འདྲ་སླེབས་འགྲོ་དང་། དེ་གི་རྗེས་ནས་ཁྱེད་རང་དཔེ་ཤོ་ཀིང་འདྲ་བོ་ཆགས་འོང་། དེ་འདྲ་ཡིན་ས་ར། ཁ་ཕྱེ་ནས་བྱུང་གི་འདུག་ལབ་ན་འོ་དེ་གི་རྗེས་ནས་ཡིན་ས་རེད། གཅིག་བྱས་ན་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་མེ་སེ་ཇི་གཞན་པ་ཅིག་སླེབས་འདུག་ད་ར། ཁྱེད་རང་ཚོ་གི་མི་ཚེ་ནང་ལ་ར་དཔེ་པེ་ཤ་ནེཊ་མཐོང་གི་འདུག་ང་འདི་བྱེད་ཀྱི་ཡིན། ང་དེ་འདྲ་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡོད་མང་ཅིག་འདོད་པ་མང་པོ་འདུག་ཨོ་ཁེ། འདོད་པ་དཔེ་མང་པོ་འདུག་ཁྱེད་རང་ཚོ་ར། ད་ཡིན་པ་ཡིན་ན་ཡང་འདོད་པ་ཡོད་ས་འདི་ར་ཨེ་འདྲ་ཡིན་སྲིད། མའིན་སེཊ་ནང་ལ་བསམ་པ་ནང་བཞིན་གྱི་ཨེག་ཛེག་ལི་འདི་རང་གྲུབ་དགོས་ཡོད་ལས་ཤོག་སོ་སོའི་མི་ཚེ་ནང་ལ་འོ་དེ་འདྲ་ཡིན་སྲིད་རེད། འདི་གི་བྱས་ནས་ཁྱེད་རང་ལ་པྲོབ་ལེམ་འཕྲད་ཀྱི་ཡོད་པ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་ངའི་བསམ་པ་ནང་བཞིན་གྱི་ལས་ཀ་འདི་གྲུབ་དགོས་ཡོད་ལས་ཤོག་ད་ག་རང་འགྲོ་དགོས་ཡོད་ལས་ཤོག་འོ་དེ་འདྲ་གི་བྱས་ནས་ཨ་ནི་རང་ལ་དེ་དཀའ་ངལ་འོ་འདི་གི་བྱས་ནས་འཕྲད་ཀྱི་ཡོད་པ་དེ་འདྲ་ཡིན་སྲིད་ཀྱི་རེད། པེ་ཤ་ནེཊ་མཐོང་གི་འདུག་ཁྱེད་རང་ཚོ། ཡིན་ནའི། ཨོ་ཁེ། པེ་ཤ་ནེཊ་སྒང་ལ་འདི་འདི་ཡོད། ང་འདི་བྱེད་འདི་བྱེད་འདི་བྱེད་འདི་སྒང་ལ་འདི་འདི་ཡོད། དེ་འདྲ་གི་ཡིན་སྲིད་རེད། ཨོ་ཁེ། གང་ལྟར་འོ་དེ་འདྲའི་འདྲ་བོ་ཅིག་བྱས་ནས་འོ་འདི་གི་བྱས་ནས་ཨ་ནི་ཁྱེད་རང་ཚོ་ལ་ད་ལྟ་དེ་ཞིག་སེམས་ནང་ལ་མ་བདེ་བ་བྱུང་ཡ། དཀའ་ངལ་བྱུང་ཡ་ཅིག་འོ་དེ་འདྲ་ཡིན་སྲིད་རེད། རི་ལེ་ཤན་ཤིབ་ལ་ཡིན་པ་ནི་ཁྱེད་རང་གི་དཔེ་ཅིག་བརྩེ་དུང་ཡིན་པ་ནི་དཔེ་ཤུགས་ཆེན་པོ་ཡོད། དཔེ་པེ་ཤན་ཡོད། ཕར་ཕྱོགས་ལ་བརྩེ་བ་ཡིན་ནའི་ད་ནེག་སི་སི་ཊེབ་འདྲ་བོ་ཅིག་ལེན་དགོས་ར། ད་ཅིག་སྟོན་ཡ་འདྲ་བོ་དང་བརྩེ་བ་སྟོན་ཡ་འདྲ་བོ་དང་བསམ་ཤེས་བྱེད་ཡ་འདྲ་བོ་དང་བྱེད་ཡོད་ར། དེ་གས་ཞེ་དྲག་བྱེད་ཀྱི་མེད་པ་དེ་འདྲ་བ་ཡིན་སྲིད་རེད། ཨོ་ཁེ། དངོས་གནས་པྲེག་ཊི་ཀལ་སྒང་ལ་སླེབས་ཡོང་དུས་ཞེ་དྲག་ཨེག་ཤན་ལེན་གྱི་མེད་པ། འོ་དེ་འདྲ་ཡིན་སྲིད་རེད། དེ་ཡིན་དུས་ཁྱེད་རང་གི་མི་ཚེ་ནང་ལ་ད་ལྟ་ཅེ་ལེན་ཇེས་དེ་འདྲ་འདུག་ལས་ཤོག་ཨོ་ཁེ། དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ད་ར། དེ་རེད་འདུག་ཁྱེད་རང་ཚོ་རེ་ཛོ་ནེཊ་བྱེད་ཀྱི་འདུག་ར། རེ་ཛོ་ནེཊ་བྱེད་ཀྱི་འདུག་ན་ཨོ་ཁེ། དེ་ངའི་ཆེད་དུ་རེད་འདུག་ལབ་ནས་མེ་སེ་ཇི་ལེན་རྐྱང་བྱས་ལེན་ཤོག་ཡ་ར། ད་འདི་ནི་མར་ག་འདྲས་ཐོན་དགོས་འདུག་ལབ་དེ་བྱེད་ཀྱི་འདུག་ར། དེ་བྱས་ནས་ཁྱེད་རང་ཚོའི་ཆེད་དུ། འདི་ནི་མར་ག་འདྲས་ཐོན་དགོས་འདུག་ཨོ་ཁེ། ཨེག་ཛེག་ལི། འདི་ནི་མར་ག་འདྲས་ཐོན་དགོས་འདུག་ཁྱེད་རང་ཚོའི་ཆེད་དུ་ལམ་སྟོན་པ་བླ་མ་འདི་སྟོན་གྱི་འདུག་ར། ཁར་ནང་ལ་འདི་ཡིན་དུས་ཁྱེད་རང་ཚོ། འདི་ནི་མར་ཐོན་ཡ་ལ་ར། ཡང་ན་ཁྱེད་རང་ཚོ་པྲེག་ཊི་ཀལ་ཌི་སི་ཤན་ལེན་དགོས་འདུག་ར། དཔེ་ཌི་སི་ཤན་ཡག་པོ་ལེན་དགོས། ང་འདི་བྱེད་ཀྱི་འདི་བྱེད་ཀྱི་འདི་སྒང་ལ་འདི་བྱེད་ཀྱི་ཊའིམ་ཊེ་བལ་འདུག་ཕིག་སི་བྱས་འགྲོ་དང་ར། ཨ་ནི་དངོས་གནས་ཅིག་པེ་ཤན་ཡིན་པ་ནི་ཤོ་བྱས་འགྲོ་དང་། ཨ་ནི་ག་རེ་ཡིན་པ་ནི་ཅིག་ལའིཕ་ལ་བེ་ལེན་སི་བྱེད་དགོས་ཀྱི་ཡོད། ཏག་ཏག་འགྲོ་ཅིག་ངས་བསམ་པ་ནང་བཞིན་ངས་བྱེད་ཀྱི་ཡིན། ངས་བྱེད་ཐུབ་ཀྱི་མེད་པ་ཡིན་པ་ཡིན་ན་ད་ག་ནང་བཞིན་གྱི་ང་བསམ་བློ་དེ་འདྲ་མང་པོ་འཁྱེར་གྱི་ཡང་མེད་ལས་ཤོག་འོ་དེ་འདྲ་འདྲ་བོ་ཞིག་གང་ལྟར་ཁྱེད་རང་གི་མི་ཚེ་ནང་ལ་དཔེ་བེ་ལེན་སི་དགོས་ཀྱི་ཡོད་པ་དེ་མཐོང་གི་འདུག་ལས་ཤོག་ཡ་ར། དཔེ་བེ་ལེན་སིང་ཡང་མཚམས་མཚམས་དཔེ་བསམ་བློ་མང་པོ་འཁོར་བྱེད་མ་ཐུབ་ཡ་འདྲ་བོ་དང་། མཚམས་མཚམས་ཡང་དཔེ་ཨོ་ཝར་པྲེག་ཊི་ཀལ་ལས་ཀ་ཤུགས་མ་བྱས་ནས་བསམ་བློ་རྒྱས་མ་བཏང་བ་ཕྱིན་ཅི་བྱས་འདྲ་བོ་དང་། དེ་ནི་མ་ཡིན་པ་བྱས། ང་ག་ཚོད་བྱེད་ཐུབ་ཀྱི་འདུག་ཉི་མ་གཅིག་ནང་ལ་དེ་ལ་དཔག་པའི་ང་བསམ་བློ་བཏང་བཏང་གི་ཡིན། དེ་ལས་ལྷག་ང་བསམ་བློ་ཨེག་སི་ཊ་འདྲ་བཏང་ཐུབ་མེད། ཅིག་ཌེ་ཌི་རིམ་མིང་འགྲོ་ཡ་འདྲ་ཞིག་མིན་འདུག་ཅིག་གང་ལྟར་དཔེ་བེ་ལེན་སི་ཡོད་དགོས་ཀྱི་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ཨིན་སི་པི་རེ་ཤན་ལེན་ས་འདྲ་ཞིག་ཡོད་ས་རེད། ཨོ་ཁེ། དེ་ཡི་རྩ་ནས་ཁྱེད་རང་གི་ཨིན་སི་པ་ཡར་ཆགས་ན་འགྲིག་གི་འདུག་ཨོ་ཁེ། མི་གཅིག་འདུག་ཁྱེད་རང་ལ་ལམ་སྟོན་བྱེད་མཁན་འདུག་དང་ཁྱེད་རང་གི་བ་ང་ཁོ་འདྲ་ཆགས་འདོད་འདུག་ང་མོ་འདྲ་ཆགས་འདོད་འདུག་ལབ་ཤོག་འོ་འདྲ་ཁྱེད་རང་གི་མིག་དཔེ་ལྟ་ས་ཅིག་ཡོད་པ་མཐོང་གི་འདུག་ད་ག་ནང་བཞིན་གྱི་འོ་འདི་ལ་ཕོ་ལོ་བྱེད། ག་འདྲས་ག་འདྲས་བྱེད་ཀྱི་འདུག་ལྟ་གི་ལྟ་གི་བྱས་ན་ཡང་ཁྱེད་རང་གི་མི་ཚེ་ནང་ལ་རི་ལེ་ཤན་ཤིབ་ཡིན་སྲིད་རེད། ཁ་རི་ཡར་ཡིན་སྲིད་རེད། ཡག་པོ་ཆགས་ཀྱི་ཡོད་པ་འདི་མཐོང་གི་འདུག་ལབ་ཞུ་ཡ་ར། ཨོ་ཁེ། ད་འདི་ཁྱེད་རང་ཚོ་འདི་ནི་མར་ག་འདྲས་སྟོན་དགོས་འདུག་སོ་ལུ་ཤན་ཆགས་ས། མཐའ་མ་འདི་ལ་བྷི་ལེ་སིང་སི། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་འདྲ་ཞིག་ག་འདྲས་འདྲ་ཞིག་སླེབས་ཀྱི་འདུག་ཟེར་ར། ཡོང་འགྱུར་གྱི་ནང་བྷི་ལེ་སིང་སི། ཨོ་ཁེ། བྷི་ལེ་སིང་སི་ལ་ག་རེ་འདུག་ལབ་ན་ར། ཁྱེད་རང་ཚོ་དཔེ་སེ་ཊིས་ཕེག་ཤན་འདུག་སེམས་ལ་དཔེ་ཞི་བདེ་འདུག་དཔེ་ཅིག་སྙིང་རྗེ་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་ལ་སྙིང་རྗེ་ཡོད་པ་ནང་བཞིན་གྱི་དེ་ལ་དཔག་པའི་ཁྱེད་རང་ཚོ་དཔེ་པྲེག་ཊི་ཀལ་ལས་ཀ་བྱེད་ཐུབ་ཀྱི་ཡོད་པ་འདི་ཡང་མཐོང་གི་འདུག་སེམས་ལ་དཔེ་བཟོད་སྒོམ་ཤུགས་ཆེན་པོ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་འདོད་པ་ཡོད་པ་ནང་བཞིན་གྱི་ལས་ཀ་ཏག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 ་བྱེད་ཀྱི་ཡོད། ལའིཕ་དཔེ་བེ་ལེན་སིང་སྐྱེལ་གྱི་ཡོད། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ལབ་ཞུ་ཡ་ར། དེ་ཚང་མ་ག་རེ་ལབ་ན་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི། བྷི་ལེ་སིང་སི་སྒང་ལ་སི་ཊེན་ཐི་ཁཱཌ་སླེབས་ཡོང་དུས་ཁྱེད་རང་ཚོ་སེམས་ནང་ལ་བློ་རྣམ་ རྣམ་རྟོག་དོགས་པ་ཐེ་ཚོམ་ཁོང་ཁྲོ་ང་རྒྱལ་དེ་འདྲའི་ག་རེ་དང་ག་རེ་སླེབས་ཀྱི་ཡོད་པ་ཡིན་པ་ཡིན་ནའི་ཡོང་འགྱུར་དེ་ནང་ལ་ཁྱེད་རང་ཚོ་གི་ཚང་མ་ཧེན་ཌལ་བྱེད་ཐུབ་ཀྱི་ཡོད་པ། ཚང་མ་ཁྱེད་རང་གི་མེད་པ་བཟོ་ཐུབ་ཀྱི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ལབ་ནས་ཞུ་ཡ་ར། དེ་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་རེད། བྷི་ལེ་སིང་སི་དཔེ་ཧང་སང་ཡ་སྙིང་རྗེ་མོ་འདུག་ཨ་ནི་ཁྱེད་རང་ཚོ་ལ་རི་ཌིང་འདི་རེ་ཟོ་ནེཊ་བྱས་སོང་བསམ་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་ན་འགྲིག་གི་རེད། བྷི་ལེ་སིང་སི་དེ་འདྲའི་སྙིང་རྗེ་མོ་ཅིག་སླེབས་དུས་ཁྱེད་རང་ཚོ་གིས་I claim the positive blessings ལབ་ནས་ཀོ་མེན་ཊི་སེག་ཤན་ལ་བྲིས་ནས་འགྲིག་གི་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་དེའི་བར་དུ་གཟིགས་ཡོད་ན་ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཡང་གནང་རོགས་བྱེད། སབ་སི་ཀ་རའིབ་བྱེད་པ་འདི་ལ་ཡང་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། རུ་ཁག་གཉིས་པ་ཚོ། ཨ་ནི་ཁྱེད་རང་ཚོ་གི་གུ་རུབ་ཀྱི་ངོས་ནས་བདམས་པ་ཡིན་ནའི་དེ་རུ་ཁག་གཉིས་པ་ཆགས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་པ་ཡིན་ན་ཡང་ལོ་རྟགས་གླང་དང་སྦྲུལ་དང་བྱ་གསུམ་ཆགས་ཀྱི་འདུག་ལབ་ཞུ་ཡ་ན། ཁྱེད་རང་གི་ལོ་རྟགས་དེ་གའི་ནང་གང་རུང་ཅིག་ཡིན་པ་ན་བརྙན་ཐུང་འདི་གསན་གཟིགས་གནང་ན་འགྲིག་གི་རེད་ལབ་ཞུ་ཡ་ཡིན། ཨ་ནི་དང་པོ་ཁྱེད་རང་གི་མི་ཚེ་ནང་གི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ད་ལྟ་གི་གནས་སྟངས་དང་ཁྱེད་རང་གི་ཆེ་ལེན་ཇེ་སི་འདི་ཁྱེད་རང་གི་མི་ཚེ་ནང་ལ་ག་རེ་ག་རེ་འདུག་ལབ་འདི་ཆགས་ཀྱི་འདུག་ར། Okay, current energy and challenges. Let's us, wow, ཀཱཌ་མང་པོ་སླེབས་སོང་། ཁྱེད་རང་ཚོའི་ཆེད་དུ་ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། དཔེ་མིག་སི་ཨེ་ནར་ཇི་འདུག་ར། ཁྱེད་རང་ཚོ་ནང་ལ་ལོ་རྟགས་ཡང་གསུམ་ཐམ་པ་ཡོད། ཡང་ན་རུ་ཁག་གི་ངོས་ནས་བདམས་པ་ཡིན་པ་ནི་ཁྱེད་རང་ཚོ་གི་ཨེ་ནར་ཇི་དཔེ་མིག་སི་འདུག་ག་རེ་ང་ལ་མིག་སི་འདུག་ལབ་ན། མཚམས་མཚམས་ཁྱེད་རང་གིས་ག་འདྲ་འདུག་ཕིལ་བྱེད་འདུག་ལ། I'm very confident ལབ་བྱས་ང་དཔེ་ཡག་པོ་ཡོད། འགྲིག་འདུག་དཔེ་ཅིག་འགྲིག་འདུག་ཡག་ཐག་ཆོད་ཡོད། ངས་ག་རེ་ནས་བྱེད་ཐུབ་ཡོད་མ་འདུག་དཔེ་ཅིག་ཨེ་ནར་ཇི་སྙིང་རྗེ་མོ་ཅིག་མཐོང་གི་འདུག་ར། ཨ་ནི་ཡང་མཚམས་མཚམས་དེ་འདྲ་སླེབས་ཀྱི་ས་རེད་ར། མའིན་ཌི་ལ་ཌའུཊ་དེ་འདྲ་ར། ད་ང་ཅིག་དཀའ་ལས་ཡོད་མཁན་ཡིན་ལབ་ཤོག་ད་དེ་ཁྱེད་རང་གི་དཀའ་ལས་དེ་ག་བ་ཕྱོགས་ལ་ཡིན་སོ་སོ་སོ་ད་ར། ཁ་ཤས་ཅིག་གི་ཆེད་དུ་ཁོ་རི་ཡར་ཕྱོགས་ལ་ཡིན་སྲིད་རེད། ལས་ཀ་གི་ཕྱོགས་ལ་མི་ཚེ་མདུན་ལམ་ཕྱོགས་ལ་དཀའ་ལས་རྒྱག་པ་དེ་འདྲ་ཡིན་སྲིད་ཀྱི་རེད། ཁ་ཤས་ཀྱིས་བི་ཛི་ནེ་སི་དེ་འདྲ་བྱས་པ་ཡིན་སྲིད་རེད། ཁ་ཤས་སློབ་སྦྱོང་བྱས་པ་ཡིན་སྲིད་རེད། ཁ་ཤས་ཡང་སོ་སོ་ཡི་འབྲེལ་བ་དེ་གའི་ནང་ལ་ང་གིས་དཔེ་ཕ་ཆོས་དེ་ལ་བརྩེ་དུང་ཤུགས་ཆེན་པོ་བྱས་ཡིན། བསམ་ཤེས་ཤུགས་ཆེན་པོ་བྱས་ཡིན། ཡག་པོ་དཔེ་མང་པོ་བྱས་ཡིན། ད་ག་བྱེད་དགོས་ཡིན་ན་བསམ་ཡ་དེ་འདྲ་དཔེ་ཡིན་སྲིད་རོ་ཀ། ཨ་ནི་ཏག་ཏག་འགྲོ་ཅིག་ང་ལ་བསམ་པ་ནང་བཞིན་གྱི་འགྲོ་གི་མི་འདུག་བསམ་པ་དེ་འདྲ་དཔེ་ཡིན་སྲིད་རེད། ཡང་ཁྱེད་རང་ཚོ་གི་ནེ་ཅར་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན། གང་ཐུབ་ཐུབ་ཀྱི་དཔེ་སེམས་པ་སྐྱིད་པོ་སྣང་བ་སྐྱིད་པོ་སེམས་པ་གཙང་མ་འདྲ་བོ་ཞིག་བསྡད་ཀྱི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་དཔེ་སྙིང་རྗེ་མོ། ད་སན་གྱི་ཨེ་ནར་ཇི་ར། ཁྱེད་རང་ཚོ་ཊེ་རོ་རི་ཌིང་ནམ་རྒྱུན་ནས་གསན་གཟིགས་གནང་བསྡད་མཁན་འདི་ཚོ་ད་མཁྱེན་གྱི་ཡོད་རེད། ད་སན་གྱི་ཨེ་ནར་ཇི་ལབ་དུས་very positive card རེད། ཀཱཌ་ནང་ནས་སྙིང་རྗེ་ཤོས་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་གི་དེ་འདྲའི་གི་ཨེ་ནར་ཇི་སྙིང་རྗེ་མོ་འདི་ཡིན་དུས་ག་རེ་མཐོང་གི་འདུག་ལབ་ན། པཱསི་ཊི་གི་ཊོ་རོ་མ་འདྲ་བོ་དང་ཆའིལ་ཧུཌ་ཊོ་རོ་མ་དེ་འདྲའི་ག་རེ་ཡོད་པ་ཡིན་པ་ནས་ཁྱེད་རང་ཚོ་དཔེ་ཧིལ་ཆགས་པ་ར། ཁྱེད་རང་ཚོ་དཔེ་ཅིག་ཚང་མ་བློས་ཐུབ་པ་ད་སེམས་པ་དཔེ་གཙང་མ་ཆགས་ཐུབ་པ་དེ་འདྲའི་དཔེ་ཡིན་སྲིད་ཀྱི་རེད། འོ་དེ་འདྲ་ཁ་ཤས་ཅིག་གི་ཆེད་དུ་ཡང་སོ་ཤལ་མི་ཌི་ཡ་གི་ཐོག་ནས་སྐད་གྲགས་སྙན་གྲགས་དེ་འདྲའི་བྱུང་བ་དེ་འདྲའི་དཔེ་ཡིན་སྲིད་རེད། ཨོ་ཁེ། དེ་ཡང་སྟོན་གྱི་ཡོད་རེད། ཡང་ཁྱེད་རང་ཚོ་སོ་སོ་སོ་ང་ཡོད་པུ་རུབ་བྱས་དོན་དག་ལ་མེད། ང་ཅིག་ཡག་པོ་ཅིག་བྱེད་དགོས་ཡོད་ལབ་ནས་སོ་སོ་ཡག་པོ་ཡིན། ང་རོང་མེད། ང་རའིཊ་ཡིན། ངས་བྱེད་ཐུབ་ཀྱི་ཡོད། ངས་འཇོན་ཐུབ་ཀྱི་ཡོད། དེ་འདྲ་ཡོད་ར། ཅིག་ལས་ཀ་འདི་ངས་བྱེད་ཐུབ་ཀྱི་ཡོད་བསམ་ཡ་ནང་བཞིན། རི་ལེ་ཤན་ཤིབ་འདི་ངས་ཧེན་ཌལ་བྱེད་ཐུབ་ཀྱི་ཡོད་བསམ་ཡ་ནང་བཞིན། དེ་འདྲ་གི་ངོས་ནས་ཅིག་དཔེ་ཧེན་ཌ་ལིང་ཤུགས་ཆེན་པོ་བྱེད་ཀྱི་ཡོད། དཀའ་ལས་ཁག་གི་ཡོད། དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཡང་ཁྱེད་རང་ཚོ་གི་ཆེད་དུ་མང་པོ་ཅིག་གི་ཆེད་དུ་ད་ར། སཔོ་ཊི་ཁྱེད་རང་ཚོ་ལ་བྱེད་མཁན་ཡག་པོ་ཞིག་མཐོང་གི་འདུག་ད་འདི་སཔོ་ཊི་འདི་ཁྱེད་རང་གི་ཆེད་དུ་ཅིག་མེ་སི་ཀུ་ལིན་ཨེ་ནར་ཇི་འདུག་ར། ཨ་ནི་ཨི་མོ་ཤ་ནལ་ལི་དཔེ་སི་ཊེ་བལ་ཡོད་མཁན་ཁྱེད་རང་གི་ཁ་ཤས་ཅིག་གི་ཆེད་དུ་སོ་སོ་གི་ཧས་བྷེན་ཌི་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་སོ་སོ་གི་པཱ་ལགས་ཡིན་སྲིད་རེད། ཁ་ཤས་ཅིག་གང་ལྟར་མེ་སི་ཀུ་ལིན་ཨེ་ནར་ཇི་འདུག་འདི་ཡིན་དུས་ཁ་ཤས་ཅིག་གི་ཆེད་དུ་སོ་སོ་ལམ་སྟོན་བྱེད་མཁན་མེན་ཊར་དེ་འདྲ་ཡིན་སྲིད་རེད། རྒན་ལགས་དེ་འདྲ་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲའི་གི་ཨེ་ནར་ཇི། ཨ་ནི་ཀ་རེན་ཊི་ལི་ཁྱེད་རང་ཚོ་གི་པོ་རོབ་ལེམ་ཤུགས་ཆེན་པོ་གི་འཕྲད་ཀྱི་ཡོད་མཐོང་གི་མི་འདུག་ར། མའིན་ཌི་ལ་དེ་ཀོན་ཕིའུ་ཤན་བྱུང་གི་ཡོད་མཐོང་གི་འདུག་ག་རེ་སྒང་ལ་ལབ་ན་ཁ་རི་ཡར་ཕྱོགས་ལ་ཡང་ན་རི་ལེ་ཤན་ཤིབ་ཕྱོགས་ལ་ར། མང་ཆེ་ཅིག་ཆེད་དུ་ཡང་ཤུགས་ཆེ་ཁ་རི་ཡར་ཕྱོགས་ལ་མཐོང་གི་འདུག་ཁ་རི་ཡར་སྒང་ལ་ང་ཡར་རྒྱས་ག་འདྲས་གཏང་དགོས་ཡོད་ན། ང་རང་ལའིཕ་བིལ་ཌི་ག་འདྲས་བྱེད་དགོས་ཡོད་ན། འོ་དེ་འདྲས་ངས་ད་ལྟ་བར་དུ་དཀའ་ལས་བརྒྱབ་ཡིན། ད་འདི་གི་འབྲས་བུ་ཤུགས་ཆེ་ག་འདྲས་ཐོན་གྱི་ཡོད་ན། འོ་དེ་འདྲས་ཀྱི་ཨེ་ནར་ཇི་མཐོང་གི་འདུག་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་རི་ལེ་ཤན་ཤིབ་ནང་ལ་བི་ད་ག་རང་ཀོན་ཕིའུ་ཤན་གྱི་ཨེ་ནར་ཇི་ཡིན་སྲིད་ཀྱི་རེད། ཨོ་ཁེ། འོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་དེ་ཁྱེད་རང་ཚོ་ཀ་རེན་ཊི་ཨེ་ནར་ཇི་རེད། དཔེ་སི་ཊོང་ཁྱེད་རང་ཚོ་ལ་ཆེ་ལེན་ཇེ་སི་དེ་འདྲ་གི་ཤུགས་ཆེན་པོ་མཐོང་གི་མི་འདུག་ཡིན་ནའི་ཁྱེད་རང་གི་ཕྱོགས་གཅིག་ལ་དཔེ་དཀའ་ལས་ཡང་ཤུགས་ཆེན་པོ་རྒྱག་གི་ཡོད་པ་དེ་འདྲ་མཐོང་གི་འདུག་ཨོ་ཁེ། རྒྱག་དགོས་ཀྱི་ཡོད། པུ་རུབ་བྱེད་དགོས་ཀྱི་ཡོད། ཁྱེད་རང་གི་བའུན་ཌ་རི་སེཊ་བྱེད་དགོས་ཀྱི་ཡོད། ཅིག་རའིཊ་པུ་རུབ་བྱེད་དགོས་ཀྱི་ཡོད། འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ཞུ་ཡ་ར། ཨོ་ཁེ། ད་འདི་ཁྱེད་རང་གིས་དཔེ་རེ་ཟོ་ནེཊ་ཡག་པོ་བྱས་སོང་བསམ་ན། ད་འདི་ནི་མ་ཁྱེད་རང་གིས་མུ་མཐུད་ནས་གསན་གཟིགས་གནང་ན་འགྲིག་གི་རེད། ད་འདི་ཁྱེད་རང་རང་གི་ཆེད་དུ་ད་འདི་ནི་མ་དོན་ལ་ག་བྱེད་དགོས་འདུག་ར། ཁྱེད་རང་ལ་དེ་འདྲའི་དཀའ་ངལ་ག་ཅིག་འཕྲད་ཀྱི་འདུག་འདི་ནི་མ་དོན་ལ་ག་བྱེད་དགོས་འདུག Blessings ག་རེ་འདུག་འདི་ཚང་མ་སླེབས་ཀྱི་རེད། དང་པོ་འདི་དཀའ་ངལ་འདི་ཁྱེད་རང་ལ་ག་བྱས་ནས་འཕྲད་ཀྱི་འདུག་ལབ་ཀར་སྟོན་དགོས་ར། དཀའ་ངལ་འདི་ཁྱེད་རང་གི་ཆེད་དུ་ག་བྱས་ནས་འཕྲད་ཀྱི་འདུག་ལབ་ན། ཨོ་ཁེ། ཁྱེད་རང་ཚོ་ལ་དཀའ་ངལ་ག་བྱས་ནས་འཕྲད་ཀྱི་འདུག་ལབ་ན། ཁྱེད་རང་ཚོ་མང་པོ་ཅིག་གི་ཆེད་དུ་ད་ར། དཀའ་ངལ་འདི་ག་བྱས་ནས་འཕྲད་ཀྱི་འདུག་ལབ་ན། ཁྱེད་རང་ཚོའི་Relationship་ལ་ར་Expectation་ཤུགས་ཆེན་པོ་བཞག་གི་ཡོད་ས་རེད། ང་ལ་happiest relationship་དགོས། ང་ལ་best of the best relationship་དགོས་ལབ་ཤག་ད་དེ་འདྲའི་རེ་བ་ཤུགས་ཆེན་པོ་འཁྱེར་དུས་འདི་ལ་དཔག་པའི་ཡང་དཀའ་ངལ་བི་འཕྲད་ཡ་ཡོད་སོ་སོ་ལ། Relationship་སོ་སོ་ཡི་བསམ་པ་ནང་བཞིན་གྱི་perfect relationship་འདི་སོ་སོ་ལ་མ་བྱུང་། Family member་ཡིན་ནའི་སོ་སོ་ཡི་བསམ་པ་ནང་བཞིན་མི་དེ་ཚོ་family member་ཚོ་དཔེ་ཡག་པོ་འདུག་དཔེ་འཆམ་མཐུན་འདུག་དཔེ་སྐྱིད་པོ་དེ་འདུག་ང་ལ་བི་དེ་འདྲའི་བྱུང་ན་འགྲིག་འདུག་བསམ་པ་ནང་བཞིན་གྱི་ཁྱེད་རང་ལ་མ་བྱུང་ན། ཨ་ནི་ཁྱེད་རང་ལ་འོ་འདི་དཀའ་ངལ་འཕྲད། སེམས་ལ་མ་བདེ་བ་བྱུང་བསྡད་འགྲོ། ད་དེ་འདྲའི་ཡིན་སྲིད་ར། ཁ་ཤས་ཅིག་གི་ཆེད་དུ་career་ཕྱོགས་ལ་ར། ཁྱེད་རང་གི་ད་ལྟ་growth་མི་འདུག་ད་ག་བྱེད་དགོས་ཡིན་ན། ག་འདྲ་བོ་ཅིག་བྱས་ནས་ངས་དཀའ་ལས་བརྒྱབ་ནས་ངའི་life་ག་ལབ་རེད་ཡག་པོ་བཟོ་དགོས་ཡིན་ན་བསམ། འོ་དེ་འདྲ་གི་challenges་ཅིག་མཐོང་གི་འདུག་ར། ཨ་ནི་འདི་ཁྱེད་རང་ལ་ད་ལྟ་ག་བྱས་ནས་འཕྲད་ཀྱི་འདུག་ལབ་ན། ཁྱེད་རང་གི་ད་ལྟ་future planning་མང་པོ་སྒྲིག་དགོས་འདུག་ཁྱེད་རང་གི་planning་ཆེན་པོ་ཆེན་པོ་སྒྲིག་དགོས་འདུག་ད་ལྟ་ཁྱེད་རང་གི་འགན་ཁུར་ཅིག་རེད་མི་འདུག Planning་ཡོད་ཆེན་པོ་སྒྲིག་དགོས་འདུག་རྒྱང་རིང་པོ་ནས་ཅིག་planning་སྒྲིག་ཡ་ཅིག་མེད་ད། ད་ལྟ་ངས་འདི་དཀའ་ལས་བརྒྱབ་ན་ལོ་5་བྱས་ནས་ང་ལ་ག་རེ་བྱུང་གི་རེད། ཁེ་ཕན་ག་རེ་བྱུང་གི་རེད། ཡག་པོ་ག་རེ་བྱུང་གི་རེད། ལོ་10་བྱས་ནས་ང་ལ་ག་རེ་བྱུང་གི་རེད་ལབ་འགྲོ་ཡོད་ར། ད་དཔེ་རྒྱང་རིང་པོ་བསམ་བློ་བཏང་ཡ། འོ་དེ་འདྲའི་འདྲ་བོ་ཅིག་planning་སྒྲིག་ཐུབ་པ་བྱེད་ད། ཨ་ནི་ཁྱེད་རང་གི་ཆེད་དུ་དཔེ་ཡག་པོ་ཡོང་གི་འདུག་ཡང་ཁྱེད་རང་གི་ད་ལྟ་གནས་སྐབས་གནས་སྐབས་ཅིག་བྱས་འགྲོ་དང་། གནས་སྐབས་གནས་སྐབས་right proof་བྱས་འགྲོ་དང་། འོ་དེ་འདྲ་མ་ཡིན་པ་བྱས། འོ་དེ་འདྲ་མཐོང་གི་འདུག་དེ་གི་རྗེས་ནས་ཁྱེད་རང་ལ་blockage་དེ་འདྲའི་ག་ལབ་རེད། འོ་འདི་blockage་དེ་བྱུང་དགོས་རེད་reason་འོ་དེ་རེད་འདུག་ལབ་དེ་ཆགས་ཀྱི་འདུག་ར། ད་དེ་ནི་མ་ག་འདྲས་འདོན་དགོས་རེད་ལབ་དེ་ཆགས་ཀྱི་འདུག་ཁྱེད། དེ་ནི་མ་ག་འདྲས་འདོན་དགོས་རེད་ལབ་ན་ར། ད་དེ་འདྲའི་གི་situation་ཁྱེད་རང་ཚོ་ད་career་ཕྱོགས་ལ་ཡིན་སྲིད་རེད། Relationship་ཕྱོགས་ལ་ཡིན་སྲིད་རེད། Situation་ག་རེ་དང་ག་རེ་འདྲ་བོ་ཅིག་ཁྱེད་རང་གི་མི་ཚེ་ནང་ལ་བྱུང་གི་ཡོད་ཡིན་པ་ཡིན་ན་ཡང་ར། དེ་ནི་མ་དོན་དག་ལ་ཁྱེད་རང་ག་བྱེད་དགོས་འདུག་ཟེར་ན་ར། ཨང་ཀི་དང་པོ་སོ་སོ་ཡི་confidence level་འདི་དཔེ་ཡག་པོ་འཁྱེར་ཐུབ་པ་བྱེད་དགོས་འདུག་ཁྱེད་རང་གིས་ད་ལྟ་མཚམས་མཚམས་དཔེ་confident་ཨོ་རེད། ངའི་བསམ་པ་ནང་བཞིན་གྱི་ཏག་ཏག་འགྲོ་གི་འདུག་ཡག་པོ་རེད། ངས་བྱེད་ཐུབ་ཡོད། འཇོན་ཐུབ་ཡོད། ཡག་པོ་འགྲོ་གི་འདུག་ཡང་མཚམས་མཚམས་ད་ག་འདྲ་བྱེད་དགོས་ན། ད་འགྲིག་ཡོད་ན་མེད་ན་འགྲོ་confusion་འདྲ་ཞིག་མ་ཡིན་དེ་གི་ད། འོ་འདི་མ་ཡིན་པ་བྱས། ཁྱེད་རང་གི་ལ་confident level་སོ་སོ་ལ་self belief་ཞིག་ཡོད་ར། ངས་དེའི་བསམ་པ་ནང་བཞིན་གྱི་ཡག་པོ་ཅིག་སྔ་ཕྱི་མ་གཏོགས་ད་འགྲོ་ཐུབ་ཀྱི་རེད་ལབ་ཆོག་འོ་དེ་འདྲའི་mindset strong་འཁྱེར་དགོས་འདུག Okay, be strong. འོ་འདི་ལབ་ཀྱི་འདུག་ཨ་ནི་ཁྱེད་རང་གིས་ག་རེ་དང་ག་རེ་བྱས་རྩིས་རྒྱག་ནས་ར། Perfect་བཟོས་རྩིས་མ་རྒྱབ་ལབ་ཆོག Relationship་ཡིན་ན་perfect། ལས་ཀ་ཡིན་པ་ཡིན་ན་ཡག་ཤོས་དེ། འོ་དེ་འདྲའི་རྩིས་མ་རྒྱབ་ལབ་ཆོག Step by step་དཔེ་ག་ལབ་དགོས་རེད། Stable་ག་རེ་འདུག་ར། འོ་འདི་རང་བསམ་བློ་བཏང་ལབ་ཀྱི་འདུག་ར། འོ་འདི་འདྲའི་བསམ་བློ་འདྲ་བོ་འཁྱེར་བ་ཡིན་པ་ན་ཁྱེད་རང་གི་situation་འདི་ནི་མར་འདོན་ཐུབ་ཀྱི་རེད་ལབ་ཅིག་མཐོང་གི་འདུག་ར། འདོན་ཐུབ་པ་མ་ཚད་ཁྱེད་རང་ཚོ་གི་ཆེད་དུ་ད་སོ་སོ་ཡི་འདོད་པ་ཡོད་རྒྱུ་གི་life་ཅིག་ཡོད་ར། Stable life, perfect life་ལབ་ན་འགྲིག་གི་འདུག་དཔེ་བརྟན་ཆ་ཡོད་རྒྱུ་གི་སོ་སོ་ཡི་མདུན་ལམ་ལབ་ན་ར། མ་འགྲིག་པ་མི་འདུག་འོ་འདི་ཁྱེད་རང་ལ་འབྱུང་གི་འདུག་འདི་བྱུང་ཡས་དོན་དག་ལ་བསམ་བློ་ཡང་འོ་འདི་འདྲ་འཁྱེར་ལབ་ཆོག་གནས་སྐབས་གནས་སྐབས་འདྲ་བོ་དང་confusion་འདི་འདྲའི་སྒང་ལ་ཞེ་དྲག་མ་བསྡད་ལབ་ཀྱི་འདུག་ར། ད་གང་ལྟར་ཅིག་ཡུན་རིང་པོ་མདུན་ལམ་ཡུན་རིང་པོ་བསམ་བློ་བཏང་ལབ་ཆོག་འདི་career་ཕྱོགས་ལ་ཡིན་སྲིད་རེད། Relationship་གཅིག་ཡིན་པ་ཡིན་ན་ཁྱེད་རང་གི་གནས་སྐབས་གནས་སྐབས་ཁ་ཅིག་འདུག་ཕར་ཕྱོགས་འདི་ཁ་ཅིག་འདུག་སོ་སོ་ཁ་ཅིག་འདུག་འོ་འདི་འདྲ་མ་ཡིན་པ་བྱས། གནས་སྐབས་ཡག་ཤོས་འདི་བྱུང་ན་འོ་འདི་འདྲ་མ་ཡིན་པ་བྱས། ད་རྒྱང་རིང་པོ་ནས་བསམ་བློ་བཏང་ལབ་ཆོག་ད་ལྟ་དེ་འདྲས་ཅིག་འགྲོ་གི་འདུག་རྗེས་མ་ཡང་ག་འདྲས་ག་འདྲས་ཆགས་ཀྱི་རེད། ག་འདྲས་ག་འདྲས་འགྲོ་གི་རེད། ཡག་པོ་ཅིག་འགྲོ་ཐུབ་ཡ་དོན་དག་ལ་ག་རེ་བྱེད་དགོས་འདུག Stable་འདི་ག་འདྲས་འདྲ་བོ་ཅིག་བཟོ་དགོས་འདུག་འོ་དེ་འདྲས་འདྲ་བོ་ཞིག་མེད། བསམ་བློ་འཁྱེར་སྟངས་སྒང་ལ་change་འཁྱེར་སླེབས་དགོས་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་blessings་ག་རེ་སླེབས་ཀྱི་འདུག་ཟེར་ཡོང་རྒྱུར་འདི་ནང་ལ་blessings། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་blessings་ག་རེ་སླེབས་ཀྱི་འདུག་ལབ་ན། Life་ལ་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ག་རེ་ཡོད་པ་ཡིན་ནའི་འོ་འདི་fulfill་ཆགས་ཀྱི་ཡོད་པ་གི་blessings་གཅིག་བྱས། ཁྱེད་རང་ཚོ་གི་group་འདི་ནང་ལ་ཁྱེད་རང་ཚོ་green ཏཱ་ར་གི་protection་ཤུགས་ཆེན་པོ་འདུག་ད། ཨོ་ཁེ། ང་ཡི་འདི་card་འདི་ག་དུས་མཐོང་བ་ཡིན་པ་ནི་ང་རང་green ཏཱ་ར་གི་རང་energy་མཐོང་གི་འདུག་ར། དཔེ་mysterious energy་ཡོད་རེད། དཔེ་strong energy་ཡོད་རེད། དཔེ་ཡོད་རེད། ད་ཅིག་ང་འདི་feel་བྱེད་ཀྱི་འདུག་energy་ཡོད་ར། དེ་ཡིན་དུས་ཁྱེད་རང་ཚོ་green ཏཱ་ར་ལ་སྨོན་ལམ་རྒྱབ་ར། སྒྲོལ་མ་ལྗང་གུ་སྒྲོལ་ལྗང་ལ་སྨོན་ལམ་རྒྱབ། སྒྲོལ་ལྗང་གི་ངོས་ནས་protection་ཤུགས་ཆེན་པོ་འདུག་སྤྱིར་བཏང་ནས་ཁྱེད་རང་གི་འདོད་པ་ག་རེ་ཡོད་པ་ནང་བཞིན་གྱི་relationship། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་career་། ག་རེ་ཡིན་པ་ནི་ཡག་པོ་འགྲོ་ཅིག་ཏག་ཏག་འགྲོ་ཅིག་balance་སྒང་ལ་ཡག་པོ་ཅིག་འགྲོ་ཐུབ་རྒྱུ། ད་ལྟ་གི་confusion་འགྲོ་དང་ག་རེ་ཡོད་པ་ཡིན་ནའི་དེ་གི་ཚང་མ་ནི་ཁྱེད་རང་མར་འདོན་ཐུབ་རྒྱུ་བ་དེ་འདྲའི་གི་energy་གཏོང་གི་འདུག་ལབ་ཞུ་ཡ་ར། དེ་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་ཆགས་སོང་། ཨ་ནི་ཨོ་ཁེ་རི་ཌིང་འདི་འོ་འདི་འདྲའི་འདྲ་ཅིག་ཆགས་སོང་། ཁྱེད་རང་ཚོའི་ཆེད་དུ་རེ་ཟོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་རེད། ཁྱེད་རང་གིས་ད་ལྟ་བར་དུ་གསན་གཟིགས་གནང་པ་ཡིན་ན་ཁྱེད་རང་གིས་I claim the positive blessings from this reading འོ་འདི་འདྲའི་འདྲ་ཅིག་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་ན་ཡག་པོ་འདུག་ཁྱེད་རང་ཚོ་ལ་བྷི་ལེ་སིང་སི་དེ་ཤུགས་ཆེན་པོ་ཐོབ་ཐུབ་ཀྱི་རེད། ཨ་ནི་བརྙན་ཐུང་འདི་ནས་མེ་སེ་ཇི་དེ་གི་དཔེ་ལེན་གྱི་འོ་ཅིག་སྙིང་རྗེ་མོ་ཅིག་ནས་ལེན་གྱི་ཡོད་པའི་རེ་བ་ཡོད། བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཡང་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། རུ་ཁག་གསུམ་པ་ཚོ། ཨ་ནི་ཁྱེད་རང་ཚོ་གི་རུ་ཁག་གི་ངོས་ནས་བདམས་པ་ཡིན་པ་ཡིན་ནའི་རེད། ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན་སྟག་དང་རྟ་དང་ཁྱི་གསུམ་ཆགས་ཀྱི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་གི་ཆེད་དུ་ཆེ་ལེན་ཇེས་ག་རེ་ག་རེ་འདུག་དེ་ནི་མ་འདོན་འདུག་ཡ་ལ་ག་རེ་ག་རེ་བྱེད་དགོས་འདུག་ལབ་དེ་ར་ཆགས་ཀྱི་འདུག་ཨ་ནི་ཆེ་ལེན་ཇེས། དང་པོ་ཁྱེད་རང་ཚོ་གི་ཆེད་དུ་ཆེ་ལེན་ཇེས་ག་རེ་ག་རེ་འདུག་ཆགས་ཀྱི་འདུག་ར། ཨོ་ཁེ། ཆེ་ལེན་ཇེས། ཆེ་ལེན་ཇིང་ག་རེ་མཐོང་གི་འདུག་ལབ་ན། ཁྱེད་རང་ཚོ་གི་དང་ཤོས་འདི་བསམ་བློ་སྒང་ལ་ར་ཁྱེད་རང་ཚོ་གི་དཔེ་ཞིབ་དཔྱོད་བྱེད་ཀྱི་ཡོད་པ་འདྲ་ཞིག་མཐོང་གི་འདུག་ང་བསམ་བློ་ག་འདྲ་འདྲ་ཞིག་འཁོར་གྱི་འདུག་ག་རེ་ག་རེ་བྱེད་དགོས་འདུག་ག་རེ་ག་རེ་ཡོང་གི་འདུག་ག་རེ་ག་རེ་ཡག་པོ་འདུག་སུས་ག་རེ་ལབ་ཀྱི་འདུག་འོ་འདི་འདྲ་འདྲ་ཞིག་མེད། དེ་དོ་སྣང་ཤུགས་ཆེན་པོ་བསམ་བློ་སྒང་ལ་སོ་སོ་ཡི་བསམ་བློ་སྒང་ལ་བཏང་གི་ཡོད་པ་དེ་འདྲ་མཐོང་གི་འདུག་ག་འདྲ་འདྲ་ཞིག་བྱེད་དགོས་འདུག་ལབ་ཤོག་ཨའི་ཌི་ཡ་འདྲ་ཞིག་སྟོན་ཡ་འདྲ་དང་འོ་འདི་འདྲའི་གི་ནང་བཞིན་མཐོང་གི་འདུག་ཨ་ནི་ཡང་ཁྱེད་རང་ཚོ་མཚམས་མཚམས་དཔེ་སི་ཊག་ཕིལ་བྱེད་ཀྱི་འདུག་ཁྱེད་ངའི་བསམ་པ་ནང་བཞིན་ཡུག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 ་ཁ་ཅིག་ནས་ལས་ཀ་དེ་གི་གྲུབ་ཀྱི་ཡོད་མ་རེད་ལབ་ཤོག་ངའི་བསམ་པ་ནང་བཞིན་གྱི་རི་ཛལ་ཊི་ཁ་ཅིག་ནས་སླེབས་ཀྱི་ཡོད་མ་རེད་ལབ་ཤོག་འོ་འདི་འདྲའི་གི་ནང་བཞིན་ཅིག་མཐོང་གི་འདུག་ཨ་ནི་འོ་འདི་ཁྱེད་རང་གི་ཆེད་དུ་ཆེ་ལེན་ཇེས་ཡིན་ས་རེད། བསམ་པ་ནང་བཞིན་ཏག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 ་ག་དུས་འགྲོ་ཐུབ་མི་འདུག་ལབ་ཤོག་ཨ་ནི་མཚམས་མཚམས་སོ་སོ་རི་ལེག་སི་བྱེད་དགོས་བསམ་ནས་བྱེད་མ་ཐུབ་ཡ་ཅིག་བྱེད་དགོས་ཡོད་ཅིག་བྱེད་དགོས་ཡོད་བསམ་དེ་དེ་འདྲའི་བའི་ཡིན་ཟེར། འདི་ཁྱེད་རང་གི་ཆེད་དུ་ཆེ་ལེན་ཇེས་རེད་ཤག་ཨ་ནི་ཁ་ཤས་ཅིག་ཆེད་དུ་ཡང་རི་ལེ་ཤན་ཤིབ་དང་ཕེ་མི་ལི་མེམ་བར་སི་ནང་ལ་ཏིས་ཏིས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲའི་བའི་ཡིན་སྲིད་ཀྱི་རེད། ཡང་ན་རི་སེན་ཊི་ལི་དཀའ་ངལ་དེ་འདྲ་འཕྲད་པ་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ཞུ་ཡ་ར། འོ་འདི་འདྲའི་འདྲ་བོ་ཞིག་ཆེ་ལེན་ཇེས་མཐོང་གི་འདུག་ཁྱེད་རང་ལ་དེ་འདྲའི་ཆེ་ལེན་ཇེས་ཁ་ཅིག་ནས་བྱུང་རེད་ལབ་ཡ་དེ་ཆགས་ཀྱི་ར། དེ་བྱས་ནས། ཁ་ཅིག་ནས་བྱུང་རེད་ལབ་ན་ཁྱེད་རང་ཚོ་གི་ལའིཕ་ལ་ཆེན་ཇི་ཤུགས་ཆེན་པོ་ཅིག་ཁས་ལེན་ཐུབ་ཡ་ཆེད་དུ་རེད་ཤག་དེ་ཆེན་ཇི་དེ་ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། ཁྱེད་རང་གི་ཁ་རི་ཡར་ཕྱོགས་ལ་ཡིན་སྲིད་རེད། གང་ལྟར་ཁྱེད་རང་གི་ཆེན་ཇི་ཅིག་འདོད་ཀྱི་འདུག་འོ་འདི་ནང་བཞིན་གྱི་འོ་འདི་ཕྱོགས་ལ་འགྲོ་ཐུབ་ཡ་དོན་དག་ལ་ཨ་ནི་ཁྱེད་རང་ལ་དེ་ཆེ་ལེན་ཇེས་དེ་སླེབས་ཀྱི་འདུག་ལབ་ཀྱི་འདུག་ར། ཁྱེད་རང་གི་ལའིཕ་ནང་ལ་དཔེ་བེ་ལེན་སི། Mind, body, soul ལབ་ཤག་ང་ཚོ་བསམ་བློ་གཟུགས་པོ། སེམས་གཟུགས་པོ་ནང་གི་རྣམ་ཤེས་ལབ་ཤག་བློ་རྣམ་ཤེས་དེ་གི་ཚང་མ་དཔེ་བེ་ལེན་སི་བྱེད་དགོས་ཀྱི་ཡོད། དཀོན་མཆོག་ལ་ཤུགས་ཆེན་པོ་སྨོན་ལམ་རྒྱག་དགོས་ཀྱི་ཡོད། དཀོན་མཆོག་དང་ཀ་ནེག་ཤན་ད་ཁྱེད་རང་གི་དཀོན་མཆོག་དད་པ་བྱེད་ས་སུ་དང་སུ་ཡིན་པ་ནས་དེ་གི་མཉམ་དུ་དཔེ་ཀ་ནེག་ཤན་ཡག་པོ་བིལ་ཌི་བྱེད་དགོས་ཀྱི་ཡོད། ནམ་རྒྱུན་ནས་ཆོས་དང་དེ་འདྲས་བྱེད་དགོས་ཀྱི་ཡོད། དེ་གི་ཚང་མ་མཐོང་གི་འདུག་ཁྱེད་རང་གི་ཆེད་དུ། ཨོ་ཁེ། དེ་གི་ཚང་མ་བྱེད་དགོས་བྱེད་ཡ་དོན་དག་ལ། ཁྱེད་རང་ལ་ད་ལྟ་དེ་འདྲ་ཆེ་ལེན་ཇེས་དེ་འདྲ་བྱུང་གི་ཡོད་རེད་ལབ་ཤག་ཁྱེད་རང་གིས་དང་པོ་སོ་སོ་གི་མའིན་བོ་ཌི་སོལ་ཚང་མ་པར་ཕེག་ཊི་མ་བཟོས། དཀོན་མཆོག་མཉམ་དུ་ཀ་ནེག་ཤན་མ་བཟོས། ཁྱེད་རང་དེ་དཀོན་མཆོག་མཉམ་དུ་ཐག་རིང་པོ་འདྲ་ཆགས་ཀྱི་འདུག་དེ་འདྲ་བསམ་པ་ཡིན་ན། འདི་གི་བྱས་ནས་ཁྱེད་རང་གི་སེམས་པ་སྐྱིད་པོ་མི་སྐྱིད་ཆགས། སེམས་པ་སྐྱིད་པོ་མི་སྐྱིད་ཆགས་དུས་རི་ལེ་ཤན་ཤིབ་དང་དེ་གི་ཚང་མ་ནང་ལ་དེ་འཁྲུག་འཛིང་འདྲ་དང་མ་བདེ་བ་འདྲ་མ་འགྲིག་པ་འདྲ་དེ་འདྲ་ཡོང་ངེས་དེ་འདྲ་ཡིན་སྲིད་རོ། ཁྱེད་དེ་ཡིན་དུས་ཁྱེད་རང་གིས་དང་པོ་དཀོན་མཆོག་ལ་དད་པ་བྱས། དཀོན་མཆོག་ལ་སྨོན་ལམ་བཏབ་ཡ་དང་ཡིད་ཆེས་བྱེད་ཡ་དེ་གི་བྱེད་དགོས་ཀྱི། སོ་སོ་གི་གཟུགས་པོ་ནང་ལ་བེ་ལེན་སི་ཌའེ་ཊི་སེམས་པ་སྐྱིད་པོ་བཞག་དགོས་ཡ་ར། སོ་སོ་གི་རྣམ་ཤེས་དང་སོ་སོའི་མེ་ཌི་ཊེ་ཤན་འདྲ་བྱུང་ན་བེ་སི་ཊི་རེད་ཤག་ཁྱེད་རང་གི་ཆེད་དུ་འོ་འདི་འདྲ་བྱེད་དགོས་ཀྱི་ཡོད། དེ་གའི་ཚང་མ་མཐོང་གི་འདུག་ཨ་ནི་ཁྱེད་རང་གི་ད་མདུན་ལམ་ལ་ཅིག་བྱེད་དགོས་བསམ་པ་ནང་བཞིན་གྱི་འོ་འདི་ད་ལས་ཀ་འདི་ཁྱེད་རང་གི་ཆེད་དུ་འགོ་བཙུགས་དགོས་ཀྱི་ཡོད། དེ་གའི་ཚང་མ་མཐོང་གི་འདུག་དེ་གའི་མ་བྱེད་ཙང་ཁྱེད་རང་དེ་ཞིག་སི་ཊག་ཕིལ་བྱེད་ཤག་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཏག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 ་མ་བྱེད་ཙང་སི་ཊག་ཕིལ་བྱེད་ཀྱི་ཡོད། དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་འདི་འོ་འདི་བྱས་ནས་ཁྱེད་རང་ཚོ་སེ་ཊིས་ཕེག་ཤན་སླེབས་མི་འདུག་ཅིག་འདོད་པ་ཚིམ་པོ་བློ་ཚིམ་པོ་འདྲ་ཅིག་དགའ་བོ་འདྲ་བྱུང་གི་མི་འདུག་སེམས་པ་དཔེ་སྐྱོ་སྣང་སྐྱིད་པོ་མི་སྐྱིད་སེ་ཌི་ནེ་སི་ལོན་ལི་ནེ་སི་དེ་འདྲ་ཕིལ་བྱེད་ཡོད་དེ་འདྲ་ཡིན་སྲིད། དེ་གི་མཐོང་གི་འདུག་ཡིན་ནའི་དེ་གི་ཚང་མ་ཁྱེད་རང་གི་དཀོན་མཆོག་དང་སོ་སོ་གི་ཅིག་ཡི་དམ་བླ་མ་འདྲ་ག་རེ་ཡིན་ནའི་འོ་དེ་མཉམ་དུ་ཀ་ནེག་ཤན་ཡག་པོ་བཞག་ད་ར། ཨ་ནི་ཁྱེད་རང་གི་མི་ཚེ་ནང་གི་དེ་སི་ཅུ་ཨེ་ཤན་ཅིག་ཡོད་ར། མ་བདེ་བ་མ་སྐྱིད་པ་ཅིག་སི་ཊག་ནེ་སི་སི་ཊེག་ནེན་ཊི་ལབ་ཀྱི་འདུག་ད་ཁར་དེ་འདྲ་ཅིག་མ་འགྲུབ་ཡ་འདྲ་ཅིག་སེམས་པ་སྐྱོ་བོ་འདྲ་བྱུང་ཡ་འདྲ་དང་འོ་དེ་གི་ཚང་མ་མེད་པ་ཆགས་ཐུབ་རེད་ལབ་ཀྱི་འདུག་ག་དེ་ཁྱེད་རང་གི་འོ་དེ་གི་བྱས་ནས་སྐྱིད་པོ་མེད་ཀྱི་བྱུང་ཡོད། ཨོ་ཁེ། ད་དེ་ནི་མ་དོན་ཡ་ད་ཚང་མ་དེ་ཆ་ཚང་ཟེར། ཨ་ནི་ཁྱེད་རང་གི་དེ་ཇར་ནི་གསར་པ་ཞིག་འགོ་ཚུགས་དགོས་ཀྱི་ཡོད། འདོན་དགོས་ཀྱི་ཡོད། དེ་ནི་མ་དོན་ཡ་དོན་དག་ལ་སོ་སོ་དེ་ཞིག་སེམས་པ་སྐྱིད་པོ་གུ་ཡངས་པོ་བྱེད་དགོས། བྱེད་དགོས་ཀྱི་ཡོད་བ། ཨ་ནི་ཁྱེད་རང་ཅིག་ས་ཆ་གསང་བ་དེ་འདྲ་ལ་བི་ཟིཊ་བྱེད་ཡོད་ན་བྱེད་དགོས་ཀྱི་ཡོད་བ། ཅིག་གང་ལྟར་སོ་སོ་དཔེ་སྐྱིད་པོ་བསྡད་དགོས་ཀྱི་ཡོད་བ། གང་ཐུབ་ཐུབ་སེམས་པ་གུ་ཡངས་པོ་སྣང་བ་སྐྱིད་སྐྱིད་འདྲ་བོ་བསྡད་དགོས་ཀྱི་ཡོད་བ། འདི་ཚང་མ་མཐོང་གི་འདུག་ཁྱེད་རང་གི་ཆེད་དུ་ར། ཨེ་འདྲ་བསྡད་པ་ཡིན་པ་ན་ཁྱེད་རང་གི་དེ་འདྲ་this kind of situation དེ་འདྲ་ཁྱེད་རང་ལ་ཅིག་མ་བདེ་བ་མ་འགྲིག་པ་འདྲ་བོ་བྱུང་བསྡད་དེ་གི་ཚང་མ་ནི་མར་འདོན་ཐུབ་ཀྱི་འདུག་ལབ་འདི་ཆགས་ཀྱི་འདུག་ཨོ་ཁེ། ཨ་ནི་ག་རེ་ཆགས་སོང་། ཨོ་ཁེ། ཨ་ནི་ཁྱེད་རང་གི་པར་ཊི་ནར་རི་ལེ་ཤན་ཤིབ་ནང་ལ་ཡིན་པ་ཡིན་ནའི་རེད། ལས་ཀ་བྱེད་ས་ནང་ཡིན་པ་ཡིན་ནའི་རེད། གང་ཐུབ་ཐུབ་དེ་ཅིག་བསམ་ཤེས་འདྲ་བོ་བྱེད་ཊ་རའི་བྱེད་ལབ་དེ་ཁྱེད་རང་གི་ཆེད་དུ་མེ་སེ་ཇི་སླེབས་ཀྱི་འདུག་ད། ཨོ་ཁེ། དེ་ཅིག་ཕར་ཚུར་བསམ་ཤེས་བྱེད་ཡ། ཕར་ཕྱོགས་དེ་གི་བསམ་བློ་ག་རེ་རེད་འདུག་ལབ་འདྲ་བོ་དང་། ཕར་ཕྱོགས་དེ་གི་ཁ་ཅིག་ནས་འདྲ་བྱེད་འདུག་ལབ་ཤོག་ད་ཅིག་སོ་སོ་ལ་ཊི་རིཊ་མེན་ཊི་འདྲ་བོ་བྱེད་དུས་ཁ་ཅིག་ནས་བྱེད་འདུག་ག་རེ་འགྲིག་མི་འདུག་ལབ་འདྲ་བོ་དང་། དེ་གི་ང་དེ་ཅིག་ཕར་ཕྱོགས་དེ་ལ་དེ་ཨན་ཌར་སི་ཊེན་ཌིང་ལེ་ཝེལ་ཤུགས་ཆེ་ཁྱེད་རང་གིས་འཁྱེར་ཐུབ་པ་ཡིན་པ་ཡིན་ན། ཨ་ནི་འདི་བྱས་ནས་ཁྱེད་རང་གི་ཆེད་དུ་མི་ཚེ་ལ་ཡང་དཔེ་ག་ལབ་རེད། སི་མུ་ཐི་ནེ་སི་དེ་སླེབས་ཐུབ་ཀྱི་ཡོད། ལྷོད་ལྷོད་འདྲ་བོ་ཞིག་ཁྱེད་རང་གི་ལའིཕ་ལ་འགྲོ་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་ག་རེ་སླེབས་ཀྱི་འདུག་ལབ་ན། ད་ལྟ་ཁྱེད་རང་གི་ཅིག་མི་ཚེ་ནང་ལ་ཅིག་འགྲིག་གི་མི་འདུག་ལབ་ནས་ཁ་ར་བསྡད་འགྲོ་དེ་སི་ཊག་འདྲ་བོ་ཕིལ་བྱས་ཅིག་དང་། དེ་གི་ནི་མར་ཁྱེད་རང་འདོན་ཐུབ་ཀྱི་ཡོད་འདི་མཐོང་གི་འདུག་འདི་བྷི་ལེ་སིང་སི་རེད། ད་ལྟ་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི། ཨ་ནི་ཁྱེད་རང་ཚོ་ལ་རི་ལེ་ཤན་ཤིབ་ཀྱི་ངོས་ནས་ཅིག་ཁྱེད་རང་ཚོ་ལ་མགོ་ནས་ཨོ་ཕར་དེ་འདྲ་ཡག་པོ་འདྲ་སླེབས་ཡ། ལབ་ཁྱེད་རང་གི་ལའིཕ་པར་ཊི་ནར་གྱི་སཔོ་ག་རེ་སཔོ་ཊི་ཤུགས་ཆེན་པོ་བྱེད་ཡ་ཡིན་སྲིད་རེད། བརྩེ་དུང་ཤུགས་ཆེན་པོ་སྟོན་ཡ་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་སིང་གལ་ཡིན་མཁན་དེ་ཚོ་ཡི་ཆེད་དུ་ཡང་ག་ལབ་རེད། རི་ལེ་ཤན་ཤིབ་ཀྱི་ཅིག་གི་སི་ཊར་ཊིང་གི་ཨེ་ནར་ཇི་དེ་འདྲ་བ་ཡིན་སྲིད་རེད། འོ་དེ་འདྲའི་ཅིག་ཁྱེད་རང་ལ་བྱུང་གི་ཡོད་པ་ཡང་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ཅིག་མེ་ཌི་ཊེ་ཤན་འདྲ་བོ་བྱས་ན་ཨིན་ཊུ་ཨི་ཤན་པ་ཝར་ཁྱེད་རང་ཚོ་གི་དཔེ་ཤུགས་ཆེན་པོ་ཡར་འཕར་གྱི་ཡོད་པ་དེ་འདྲ་ཡང་མཐོང་གི་འདུག་སོ་སོ་གི་གཊ་ཕི་ལིང་ར་མངོན་ཤེས་འདྲ་བོ་ལབ་ར། དེ་གས་ཁྱེད་རང་གི་དཔེ་སི་ཊོང་ཆགས་ཐུབ་ཀྱི་ཡོད་པ། ཡག་པོ་ཆགས་ཐུབ་ཀྱི་ཡོད་པ་མཐོང་གི་འདུག་ཨ་ནི་ very passionate person is coming your way. འོ་དེ་འདྲའི་ཨེ་ནར་ཇི་ཡང་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་རི་ཌིང་དེ་འདྲ་འདྲ་བོ་ཅིག་ཆགས་སོང་། རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། I claim all the positive blessings from this reading. འོ་དེ་འདྲ་འདྲ་བོ་ཅིག་ཀོ་མེན་ཊི་སེག་ཤན་ལ་ཁྱེད་རང་ཚོ་གིས་འབྲི་དགོས་རེད། དེ་འབྲི་བ་ཡིན་པ་ན་ཁྱེད་རང་ཚོ་གིས་བྷི་ལེ་སིང་སི་དེ་རི་སིབ་བྱེད་ཐུབ་ཀྱི་རེད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་སེ་ཡིན། སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་རུ་ཁག་བཞི་པ་ཚོ། ཁྱེད་རང་ཚོ་གི་རུ་ཁག་གི་ངོས་ནས་བདམས་པ་ཡིན་པ་ཡིན་ནའི་རེད། ཡང་ན་ཁྱེད་རང་ཚོ་གི་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན་ཡོས་དང་ལུག་དང་ཕག་གསུམ་ཆགས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ད་ལྟ་ཀ་རེན་ཊི་ཨེ་ནར་ཇི་དང་ཆེ་ལེན་ཇེ་སི་ག་རེ་ག་རེ་འདུག་ཨ་ནི་དེ་ནས་མར་ག་འདྲས་ཐོན་གྱི་འདུག་ཁྱེད་རང་ཚོ་ལ་བྷི་ལེ་སིང་སི་ག་རེ་ག་རེ་སླེབས་ཀྱི་འདུག་ལབ་དེ་རི་ཌིང་ཆགས་ཀྱི་འདུག་ར། དེ་ཡིན་དུས་དང་པོ་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་དང་ཆེ་ལེན་ཇེ་སི་འདི་ཁྱེད་རང་ཚོའི་ཆེད་དུ་ག་རེ་འདྲ་བོ་ཞིག་བྱུང་གི་འདུག་ལབ་དེ་ཆགས་ཀྱི་འདུག་ར། ཨོ་ཁེ། དེ་གི་ཆགས་ཀྱི་འདུག་ཁྱེད་རང་གི་ཆེད་དུ། ཀ་རེན་ཊི་ཨེ་ནར་ཇི་ལ་ཁྱེད་རང་ཚོ་གིས་ཨེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ལའིཕ་ལ་དེ་ཀོན་ཕིའུ་ཤན་ཨ་ནི་ཌི་སི་ཤན་འདྲ་བོ་ཅིག་ལེན་དགོས་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ར། ཆོའི་སེ་དེ་འདྲ་ཁྱེད་རང་གི་རྩ་ལ་ཡོད་པ་དེ་འདྲ་ཡང་མཐོང་གི་འདུག་ད་དེ་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ཡིན་སྲིད་རེད། རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། ཨོ་ཁེ། ད་ཡིན་པ་ནི་ཁྱེད་རང་གིས་ད་ང་འདི་བྱེད་ཀྱི་ཡིན་ལབ་ནས་བསམ་བློ་གཅིག་བློ་གཅིག་བཟོས་ཚར་བ་དེ་འདྲ་ཡང་མཐོང་གི་འདུག་ཁྱེད་རང་གིས། ཨ་ནི་ཁྱེད་རང་གི་སེམས་ནང་ལ་ག་རེ་འདུག་ལབ་དཔེ་ཊེན་ཤན་ཤུགས་ཆེན་པོ་སྐྱེ་གི་ཡོད། སེམས་ལ་མ་བདེ་བ་ཊེན་ཤན་ཅིག་དངངས་སྐྲག་འདྲ་བོ་འདི་འདྲ་འདྲ་བོ་འགན་འདྲ་བོ་བར་ཌེན་འདྲ་བོ་ཡང་ན་ཕི་ཟི་ཀ་ལི་ཁྱེད་རང་གིས་དཔེ་དཀའ་ལས་ཤུགས་ཆེན་པོ་རྒྱག་གི་ཡོད་བ། གཟུགས་པོའི་ངོས་ནས་ཁྱེད་རང་གི་ལས་ཀ་ཐོག་ལ་དང་ཅིག་ཕིཊ་ནེ་སི་ཐོག་ལ་དང་ག་རེ་ཡིན་པ་ནི་ཡིན་སྲིད་རོ། ཁྱེད་དཔེ་དཀའ་ལས་ཤུགས་ཆེན་པོ་ཁྱེད་རང་གིས་འཁྱེར་གྱི་ཡོད་དེ་འདྲ་ཡང་མཐོང་གི་འདུག་ཡང་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཆེ་ལེན་ཇེ་སི་ཕའི་ནན་ཤལ་ཧེན་ཌལ་བྱེད་དགོས་ཀྱི་ཡོད། ཨ་ནི་དེ་ལ་བབ་པའི་ཡང་ཁྱེད་རང་ཚོ་དཀའ་ལས་འཕྲད་ཀྱི་ཡོད་དེ་འདྲ་ཡང་མཐོང་གི་འདུག་ཧེན་ཌལ་བྱེད་མ་ཐུབ་ཡང་ཨོ་ཝར་སེ་ཝིང་འདྲ་བོ་ཆགས་ཤོར་མཚམས་མཚམས་ཡང་མཚམས་མཚམས་ཡང་ཨོ་ཝར་སི་པེན་ཌིང་ཅིག་འགྲོ་སོང་ཤུགས་ཆེན་པོ་བཏང་ཤོར་ཡ་འདྲ་བོ་དང་ཡང་ཨ་འདྲ་འདྲ་བོ་ཡིན་སྲིད་རེད། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཨི་མོ་ཤོ་ནལ་ཡང་ལབ་ན་འགྲིག་གི་ཡོད་རེད། ཨི་མོ་ཤོ་ནལ་ལི་ཁྱེད་རང་ཚོ་ཅིག་ཧེན་ཌལ་ཅིག་སེམས་ཀྱི་སྐད་ཆ་ཚང་མ་སེམས་ལ་ཉར་བསྡད་ཡ་འདྲ་བོ་དང་ཕར་ཚུར་གཞན་པ་ལ་ཤེར་ཞེ་དྲག་མ་བྱས་འདྲ་བོ་དང་དེ་ཡི་ངོས་ནས་སོ་སོ་སེམས་ལ་དཔེ་མ་བདེ་བ་བྱུང་ཡ་དེ་འདྲ་བའི་ཡིན་སྲིད་རེད། ཅིག་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ཡིན་པ་ནས་འགན་ག་ཚོད་དཀའ་ལས་བརྒྱབ་ནས་འཁྱེར་གྱི་ཡོད་ཡིན་པ་ནས་དེ་གས་ཁྱེད་རང་རང་གི་དཀའ་ལས་བརྒྱབ་ནས་འཁྱེར་ཏེ་གཞན་པ་ལ་ཕར་ཚུར་ཅིག་ཤེར་འདྲ་བོ་མ་བྱས་འདྲ་བོ་ཅིག་མེད། སེམས་ཀྱི་སྐད་ཆ་ཡིན་སྲིད་རེད། ལས་ཀ་ཡིན་སྲིད་རེད། བར་ཌེན་ཡིན་སྲིད་རེད། དཀའ་ངལ་ཡིན་སྲིད་ག་རེ་ཡིན་པ་ནས་ཁྱེད་རང་གིས་ཕར་ཚུར་ཞེ་དྲག་ཤེས་ཀྱི་མེད་ཡ། སོ་སོ་ཉར་བསྡད་ཀྱི་ཡོད་ར། དེ་གི་རྗེས་ནས་ཁྱེད་རང་ལ་དཔེ་དཀའ་ངལ་འཕྲད་ཀྱི་ཡོད་དེ་འདྲ་ཡིན་སྲིད་རེད་ལབ་ནས་ཞུ་ཡ་ཡིན། དེ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་དང་ཆེ་ལེན་ཇེ་སི་མཐོང་གི་འདུག་བོད་ཇ་ཞིམ་པོ་ཞིག་བཏུང་ཡ་རག་སོང་། ད་འདི་ནི་མ་ཁྱེད་རང་ཚོ་གི་ཆེད་དུ་ར། ཆེ་ལེན་ཇེ་སི་དེ་འདྲ་ཅིག་བྱུང་གི་འདུག་ད་འདི་ནི་མ་ག་འདྲས་འདོན་དགོས་འདུག་ལབ་དེ་ཆེད་དུ་ར། ཁ་ཅིག་ནི་བྱུང་གི་འདུག་ཁ་ཅིག་ནི་འདོན་དགོས་འདུག་ཁ་ཅིག་ནི་བྱུང་གི་འདུག་ལ་ཁྱེད་རང་ཚོ་ར་མི་ཚེ་ནང་ལ་ཁྱེད་རང་ཚོ་གི་ཆེན་ཇི་ཤུགས་ཆེན་པོ་བྱེད་དགོས་ཤིག་འདུག་ཨོ་ཁེ། དེ་ཆེན་ཇི་བྱེད་དགོས་དེ་ཁྱེད་རང་གིས་བྱེད་ཀྱི་མི་འདུག་ བསམ་བློ་འཁོར་གྱི་ཡོད་ཀྱི་རེད། ང་དེ་འདྲ་ཅན་ཆེ་བོ་འདུག་ང་རི་ལེ་ཤན་ཤིབ་ཕྱོགས་ལ་ང་ཅན་ཆེ་བོ་འདུག་ང་ག་ལབ་རེད། ཀ་རི་ཡར་ཕྱོགས་ལ་ང་ཅན་བྱེད་བོ་འདུག་སོ་སོ་ཅིག་བྱེད་བོ་འདུག་བསམ་ཡ་འདྲ་བོ་ཅིག་བྱེད་དགོས་འདུག་བྱེད་དགོས་འདུག་མ་གཞི་ཁྱེད་རང་གིས་ཅན་བྱེད་ཀྱི་ཡོད་པ་གི་མཐོང་གི་མི་འདུག་ར། སི་ཊག་བྱེད་ཀྱི་མེད་པ་མཐོང་གི་འདུག་དེ་ཡིན་དུས་ཁྱེད་རང་ཚོ་ལ་ཨ་ནི་འོ་འདི་འདྲ་དཀའ་ངལ་དེ་འཕྲད་བསྡད་ཤག་དེ་གཅིག་བྱས་ནི་ཁ་ཅིག་ནི་ལབ་ན་ཡང་ཁྱེད་རང་ཚོ་དཔེ་ཌེ་ཌྲི་མིང་པི་བྱེད་ཀྱི་ཡོད་ས་རེད། དམིགས་ཡུལ་དཔེ་མང་པོ་འཁྱེར་ཤག་ང་འདི་བྱེད་ཀྱི་འདི་བྱེད་ཀྱི་དེ་འདྲ་བྱེད་ཀྱི་དེ་འདྲ་བྱེད་ཡང་འདི་སྐབས་སུ་དེ་འདྲ་བྱེད་ཡང་ལའིཕ་ལ་གོལ་འགྲོ་སོང་ནས་ང་འདི་བྱེད་འདི་བྱེད་ཡང་རི་ལེ་ཤན་ཤིབ་འདྲ་བོ་ཡིན་པ་ནི་ང་འདི་ལས་དཔེ་ཅིག་འཆམ་པོ་ཡོང་ཐུབ་ཀྱི་འདུག་ཡག་པོ་འདྲ་བོ་ཅིག་ཡོང་ཐུབ་ཀྱི་འདུག་འདི་ལས་ཡོང་ཐུབ་ཀྱི་འདུག་འོ་དེ་འདྲ་འདྲ་བོ་ཅིག་ཡོད་ར། ད་གང་ལྟར་ཁྱེད་རང་གིས་ར་གཅིག་ཟིན་ཐུབ་ཀྱི་མེད་པ་མང་པོ་འདྲ་བོ་ཅིག་ཀ་ནེག་ཤན་ཆགས་འགྲོ་གི་ཡོད་པ། འདི་ལ་བབ་པ་ཁྱེད་རང་དཔེ་ཀོན་ཕིའུ་སི་སྒང་ལ་བསྡད་ཀྱི་ཡོད་ར། ཁ་རི་ཡར་ཡིན་པ་ནི་སོ་སོ་ཡི་ཌེ་ཌྲི་མིང་གོལ་འདྲ་མང་པོ་དཔེ་བཟོས། ང་འདི་ཡང་བྱེད་ཀྱིན་འགྲོ་འདུག་འདི་ཡང་བྱེད་ཀྱིན་འགྲོ་འདི་ཡང་བྱེད་ཀྱིན་འགྲོ་འདུག་འདི་ཡང་འོང་འགྲོ་བྱེད་ཡིན་ཟེར་རོ། ཁྱེད་རང་ཚོ་སོ་སོ་སོ་ད་གི་ད་གི་བྱེད་ད་དེ་འདྲ་བྱུང་གི་འདུག་ཅིག་བསམ་བློ་མང་པོ་དམིགས་ཡུལ་མང་པོ་འདྲ་ཞིག་འཁྱེར་བྱུང་འདི་འདྲ་ཡིན་ཟེར་རེད། འདི་གས་ཁྱེད་རང་གི་ཆེད་དུ་ག་ལབ་རེད། བློ་ཀེ་ཇི་རེད་ཤག་དེ་ཡིན་དུས་ཁྱེད་རང་ད་མདུན་ལམ་ནང་ལ་ཅིག་ཡར་རྒྱས་འགྲོ་ཅིག་འགྲོ་ཐུབ་ཀྱི་མེད་པ་དེ་འདྲའི་སི་ཊག་འདྲ་ཕིལ་ཅིག་ཡོད་དེ་འདྲ་ཡིན་ཟེར་རེད། ཅེན་ཇི་བྱེད་ཐུབ་ཀྱི་མེད་པ་ར། ཨ་ནི་ཁྱེད་རང་གི་ཆེད་དུ་ག་རེ་མཐོང་གི་འདུག་ལབ་ན། ད་མི་ཚེ་ནང་ལ་ཁྱེད་རང་གིས་ག་ལབ་རེད། བེ་ལེན་སི་བཟོ་དགོས་འདུག་ལབ་ཤག་ནའང་དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་མང་པོ་ཅིག་གི་ཆེད་དུ་ཡང་མེ་སེ་ཇི་གཅིག་ག་རེ་སླེབས་ཀྱི་འདུག་ལབ་ན་ར། ཁྱེད་རང་ཚོ་གི་ནང་མི་སྤུན་མཆེད་ད་ཅིག་ནང་ལ་ཁྱེད་རང་དགོས་མཁོ་ཡོད་རྒྱུ་ཅིག་ཡོད་མཁན་ཅིག་ཡོད་ས་རེད། ཨོ་ཁེ། དེའི་ཕྱོགས་ལ་ཁྱེད་རང་གིས་དོ་སྣང་ཏིས་བྱེད་སཔོར་ཊི་ཏིས་བྱེད་དགོས་ཡོད་མཐོང་གི་འདུག་ད་འདི་ཁྱེད་རང་གི་སཔོར་ཊི་འདི་ཁྱེད་རང་གི་ཕི་ཟི་ཀ་ལི་ཅིག་ཞབས་ཕྱི་ཞུས་ནས་སཔོར་ཊི་བྱེད་ཡ། ཡང་ན་ཕའི་ནན་ཤི་ལི་སཔོར་ཊི་བྱེད་ཡ་དེ་འདྲའི་ག་རེ་ཡིན་པ་ནས་ཅིག་སཔོར་ཊི་བྱེད་དགོས་ཡོད་མཐོང་གི་འདུག་འདི་ཁྱེད་རང་གི་ནང་མི་སྤུན་མཆེད་ཅིག་རེད་ཤག་དམིགས་བསལ་གྱི་ནང་གི་རྒན་པ་དེ་འདྲ་ཅིག་ཡིན་སྲིད་ཀྱི་རེད། ཁྱེད་རང་གི་སཔོར་ཊི་ཤུགས་ཆེན་པོ་དགོས་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། དེ་ལ་ཁྱེད་རང་གི་སཔོར་ཊི་བྱེད་དགོས་ཀྱི་ཡོད་དེ་འདྲའི་མེ་སེ་ཇི་ཅིག་ཡང་སླེབས་ཀྱི་འདུག་དེ་ཁྱེད་རང་གིས་ཧ་གོ་དགོས་འདུག་ཨོ་ཁེ། ད་ལྟ། ཁྱེད་རང་གི་ལའིཕ་ལ་དཔེ་བེ་ལེན་སི་ཅིག་འཁྱེར་སླེབས་དགོས་ཀྱི་འདུག་སེམས་ནང་ལ་དཔེ་ཉར་བསྡད་ཡོད་ན་ཡང་ཕར་ཚུར་ཏིས་ཏིས་ཤེར་བྱས་སོ་སོ་གཅིག་པུ་ཡི་དཀའ་ལས་ཚང་མ་ངས་རྒྱག་གི་ལབ་ན་ཡང་དཀའ་ལས་དེ་ག་དེ་ཅིག་ཕར་ཚུར་སོ་སོ་སྙིང་ཉེ་བོ་དེ་ག་ལ་ཡང་ཁྱོད་འདི་བྱེད་ད་ཁྱོད་འདི་བྱེད་ད་འདི་ཁྱོད་བྱེད་ད་འགྲོ་གི་ཡོད་ར། ད་དེ་ཅིག་བགོ་བཤའ་རྒྱག་ཡ་ལས་ཀ་དེ་ག་མ་སོང་ན་འོང་དེ་འདྲ་འགྲོ། ཁྱེད་རང་གི་འོག་ལ་ཁ་ལིག་དེ་འདྲ་ཡོད་ཡིན་པ་ནས་ལས་ཀ་དེ་ག་བགོ་བཤའ་རྒྱག་ཡ་འོང་དེ་འདྲ་འགྲོ་ཞིག་རྒྱག་དགོས་ཀྱི་ཡོད་མཐོང་གི་འདུག་ཨ་ནི་ཁྱེད་རང་བསམ་བློ་མང་པོ་འགྲོ་ཞིག་འཁོར་བསྡད་ཀྱི་ཡོད་ཡིན་པ་ཡིན་ན། ཨོ་ད་ང་བསམ་བློ་མང་དྲགས་ཀྱི་འདུག་ད་ལ་བསམ་བློ་ཏོག་ཙམ་ཉུང་བཏང་དགོས་ཀྱི་ཡོད། འདི་ཡང་ཁྱེད་རང་གི་ཆེད་དུ་མཐོང་གི་འདུག་ལབ་ནས་ཞུ་ཡ། ཨོ་ཁེ། ཨ་ནི་ད་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་ག་རེ་ག་རེ་སླེབས་ཀྱི་འདུག་ལབ་དེ་ཆགས་ཀྱི་འདུག་ར། དེ་བྱས་ནས་ད་མདུན་ལམ་སང་ཉིན་ནས་ཡོང་རྒྱུར་ནང་ལ་ཁྱེད་རང་ལ་བྷི་ལེ་སིང་སི་ག་རེ་སླེབས་ཀྱི་འདུག་ཟེར་ན། ཨོ་ཁེ། ཀར་འདི་སླེབས་འགྲོ་ཤེས་སོང་། བྷི་ལེ་སིང་སི། བྷི་ལེ་སིང་སི་ནང་ལ་ལྟ་ཡོང་དུས་ག་རེ་མཐོང་གི་འདུག་ལབ་ན་ར། སེམས་ལ་ཞི་བདེ་ཤུགས་ཆེན་པོ་ཡོང་གི་ཡོད་པ་ཞིག་མཐོང་གི་འདུག་ཁྱེད་རང་གི་ཌེ་ཌྲི་མིང་འདྲ་རྣམ་རྟོག་འདྲ་སེམས་ལ་དཔེ་བློ་རྣམ་རྟོག་མང་པོ་སླེབས་ཀྱི་ཡོད་ན་ད་ཁྱེད་རང་གི་ཆེད་དུ་ཞི་བདེ་ར། སེམས་པའི་ཞི་བདེ་གཉིད་སྐྱིད་པོ་ཁུག་ཐུབ་ཀྱི་ཡོད། ད་དེ་གཅིག་བྱས་ན་ཁྱེད་རང་གི་དེ་ཧེལཔ་དེ་གི་ཆེད་དུ་ཡིན་གྱི་རེད། ཁྱེད་རང་གི་མི་གཅིག་ལ་དཔེ་དགོས་མཁོ་ཡོད་རྒྱུ་གཅིག་ལ་རོགས་པ་བྱེད་ཡ་འགྲོ། དམིགས་བསལ་གྱི་དེ་མི་དེ་ཁྱེད་རང་གི་ནང་མི་སྤུན་མཆེད་ཤུགས་ཆེན་པོ་ཡིན་སྲིད། མང་ཆེ་གཅིག་ཆེད་དུ་ར། ད་འདི་ཧེལཔ་དེ་ཅིག་ར་རང་བཞིན་གྱིས་ཁྱེད་རང་གི་སེམས་པ་ནང་དཔེ་བདེ་ཐང་ཞི་བདེ་སྐྱིད་པོ་འདྲ་བོ་ཅིག་ཁྱེད་རང་ལ་བྱུང་ཡ། དེ་འདྲའི་ཨེ་ནར་ཇི་ཅིག་མཐོང་གི་འདུག་ཡང་ན་འདི་ཧེལཔ་དེ་ཁྱེད་རང་གི་དགོས་མཁོ་ཡོད་མཁན་མི་གཅིག་ལ་རོགས་པ་བྱས་དེ་འདྲ་ཡིན་སྲིད་རེད། མི་གཅིག་སེམས་ཅན་གཅིག་ག་རེ་ཡིན་པ་ནས་ར་ཡིན་སྲིད་རེད། ཁྱེད་རང་གི་རོགས་པ་བྱས་འདི་རོགས་པ་འདི་བྱས་རག་པ་ནས་བཟུང་ཁྱེད་རང་སེམས་ལ་དཔེ་ཞི་བདེ་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད། དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ད་འདི་ཁྱེད་རང་ཚོ་ལྟ་གི་ལྟ་གི་ཆེད་དུ་ར། ཁྱེད་རང་ཚོ་སོ་སོ་ཡི་ཆེད་དུ་དཔེ་རེ་ཛོ་ནེཊ་ཆགས་ཀྱི་འདུག་ར། རེ་ཛོ་ནེཊ་ཆགས་ཀྱི་འདུག་བསམ་ན་མེ་སེ་ཇི་དེ་ལེན་རྐྱང་བྱེད་ཡ་ལེན་རྐྱང་། ཨ་ནི་བྷི་ལེ་སིང་སི་ལ་ཨོ་ཁེ། ད་ཁྱེད་རང་ཚོ་གི་དཀའ་ལས་རྒྱག་བཞག་རྒྱུ་ཅིག་ཡོད་ར། དེ་གི་འབྲས་བུ་ཁྱེད་རང་ཚོ་ལ་སྟོན་གྱི་འདུག་ལབ་དེ་ཨེག་ཛེག་ལི་བྷི་ལེ་སིང་སི་ཆགས་ཀྱི་འདུག་དཀོན་མཆོག་གིས་གྲོགས་ཤུགས་ཆེན་པོ་གནང་གི་ཡོད་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། དཀོན་མཆོག་གི་ནམ་རྒྱུན་ནས་ཡོང་རང་ད་ཁྱེད་རང་གི་ནམ་རྒྱུན་དད་པ་བྱེད་ས་ལྷ་བླ་མ་སུ་ཡིན་པ་ནས་དེ་གིས་ཁྱེད་རང་ལ་དཔེ་ལམ་སྟོན་ཡག་པོ་བྱེད་ཀྱི་ཡོད། ཨ་ནི་ལམ་སྟོན་ཡག་པོ་བྱེད་ཀྱི་ཡོད་པ་གཅིག་བྷི་ལེ་སིང་སི་ཆགས་ས། ཨ་ནི་གཉིས་པ་དེ་ཁྱེད་རང་གི་དཀའ་ལས་ག་རེ་རྒྱག་ཡོད་ནས་དེ་གི་འབྲས་བུ་དཔེ་བཟང་པོ་སྟོན་སླེབས་ཀྱི་ཡོད། དེ་དཀའ་ལས་དེ་ཁྱེད་རང་གི་ནང་མི་སྤུན་མཆེད་ཀྱི་ཕྱོགས་ལ་ཡིན་སྲིད་རེད། ལས་ཀ་གི་ཕྱོགས་ལ་ཡིན་སྲིད་རེད། རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། ག་རེ་དང་ག་རེ་ཡིན་པ་ནས་ཁྱེད་རང་གི་དཀའ་ངལ་ཤུགས་ཆེན་པོ་རྒྱག་རྒྱུ་ཅིག་འདུག་ར། ད་དེ་གི་འབྲས་བུ་དཔེ་བཟང་པོ་ཁྱེད་རང་ལ་སྟོན་སླེབས་ཀྱི་འདུག་ལབ་དེ་ཆགས་ཀྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ཀམ་པི་ལིཊ་འོང་དེ་འདྲ་རུ་ཆགས་སོང་། ཨ་ནི་ཀོ་མེན་ཊི་སེག་ཤན་ལ་I claim all the blessings ལབ་ནས་ར། Positive blessings from this reading འོང་དེ་འདྲ་རུ་ཀོ་མེན་ཊི་སེག་ཤན་ལ་བྲིས་ན་ཡག་པོ་འདུག་ཁྱེད་རང་ཚོ་སོ་སོ་སོ་ཡི་བྷི་ལེ་སིང་སི་དེ་ཁྱེད་རང་ཚོ་ལ་དངོས་གནས་དངོས་སུ་འབྱུང་ཐུབ་ཡ་དོན་དག་ལ་ར། འབྱུང་ཐུབ་ཀྱི་རེད། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས། ཨ་ནི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཡང་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་།